ད་ཁ་སང་རུ་སྡེ་གོང་མ་ནང་གི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟགས་དེ་ག་འདྲ་ཞིག་ངོས་འཛིན་བཟོ་གི་ཡོད་མ་གཏོགས་དེ། ངར་འཛིན་ལྷན་སྐྱེས་ཀྱི་ཇི་ལྟར་འཛིན་པའི་བདག་མེད་པ་དེ་ཅི་འདྲ་ཞིག་ཐོག་ནས་ངོས་འཛིན་བྱེད་ཀྱི་ཡིན་མིན་དེ། ད་ཁ་སང་ག་ལ་གང་འཚམ་ཞིག་བཤད་ཟིན་པ་རེད་བ། ད་དེའི་འཕྲོ་བཤད་ཀྱི་ཡ་ཁ་ཤས་ལྷག་བསྡད་ཡོད། ད་རུ་སྡེ་འོག་མའི་གི་བདག་དེ་རྫས་བཏགས་གཉིས་སུ་ཕྱེ་བའི་གང་ཟག་ནི་བདག་མེད་ཟེར་བའི་གང་མེད་ཀྱི་གི་བདག་དེ་གང་ཟག་རྫས་སུ་གྲུབ་པ། གང་ཟག་རང་ལྡོག་དེ་བཏགས་ཡོད་ཀྱི་དོན་གྲུབ་པའི་གི་རྫས་ཡོད་དེ་མེད་པ་ལ་གང་ཟག་རྫས་སུ་མེད་པ་ཟེར། གང་ཟག་བདག་མེད་པ་ཟེར། ད་དེ་འདྲའི་ཅིག་ངོས་འཛིན་བཟོ་གི་ཡོད་པ་དེ་ད་ཁ་སང་རྒྱ་ལྗོངས་རེད་བ། ད་འགྲེལ་བཤད་གང་འཚམ་བཤད་ཚར་ར། ད་གཙོ་བོ་ཁུངས་གཏུགས་ས་དེ་འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུ་བ་རེད་བ། དེ་བཞིན་དུ་སློབ་དཔོན་དབྱིག་གཉེན་གྱིས་དེ་ནི་མཛོད་རང་འགྲེལ་མིན་ཏེ་མཛོད་གནས་དགུ་པའི་སྐབས་སུ་གང་ཟག་བདག་མེད་དེ་རྩལ་དུ་གཏན་ལ་ཕབ་ཡོད་རེད། མཛོད་གནས་དགུ་པའི་ནང་། ད་ག་ནང་བཞིན་སློབ་དཔོན་བློ་གྲོས་བརྟན་པའི་གི་མདོ་སྡེ་རྒྱན་གྱི་གི་འགྲེལ་བཤད་ནང་ལ། ཨ་ནི་གང་ཟག་བདག་མེད་ཟེར་གྱི་དེ་ག་འདྲ་བྱས་ནས་ངོས་འཛིན་བཟོ་གི་ཡོད་མེད་དེ་ཁོང་ཚོ་ཁ་གསལ་ཤོས་རེད། གཞུང་དེ་དག་ད་ང་རང་ཐུན་གཞུང་ནས་ཟེར་ཡིན་ད། གཞུང་དེ་དག་ནང་ལོགས་ལ་ད་གང་ཟག་དེ་གང་ཟག་བདག་མེད་ཟེར་དེ་གང་ཟག་ཨ་ནི་བཏགས་པ་ཡོད་ཀྱི་རྫས་སུ་མེད་ཟེར་ནས་ཨ་ནི་ཚིག་ཟིན་འཐེན་བསྡད་ཡོད་རེད་བ། གང་ཟག་བཏགས་པ་ཡོད་རྫས་སུ་མེད་ཟེར་ནས་ཚིག་ཟིན་འཐེན་བསྡད་ད་དེ། ད་དེ་ཡ་རྒྱལ་བླ་མས་མ་འདང་རྒྱག་གི་རེད་ལ། ད་གང་ཟག་རྫས་སུ་མེད་ཟེར་དེ་ཡོད་དེ་ཐལ་འགྱུར་བའི་གི་ཨ་ནི་རྫས་སུ་མེད་ཟེར་བའི་རྫས་སུ་མེད་པ་རང་བཞིན་མེད་པ་རང་གི་མཚན་ཉིད་མེད་པ་ཞེས་པའི་རྫས་སུ་མེད་པ་དེ་ལ་གོ་རྒྱུ་མི་འདུག་ཟེར་ས་རེད་བ། ད་རྫས་སུ་མེད་ཟེར་དེ་ཡོད་རྫས་སུ་མེད་ཟེར་དེ་ཡོད་དེ་ག་རེ་རེད་ཟེར་ན། འཕགས་པ་ཐོགས་མེད་ཀྱི་རྣམ་པར་གཏན་ལ་དབབ་པའི་བསྡུ་བའི་ནང་ལ་གསུངས་བཞག་ས་གི་རྫས་ཡོད་དང་བཏགས་ཡོད་ཞེས་པའི་ནི་ག་རེ། རྫས་སུ་མེད་པ་དེ་ལ་ནི་གོ་དགོས་འདུག་ཟེར། རེད་བ། དེ་རྗེ་རིན་པོ་ཆེ་ད་ཁ་སང་དགོངས་པ་རབ་གསལ་དང་དབུ་མའི་ལྟ་ཁྲིད་གཉིས་ལ་ཁུངས་གཏུགས་ནས་བཤད་ཚར་བ། དེར་གོ་དགོས་འདུག་ཟེར་རྗེ་རིན་པོ་ཆེ་གིས་ད་གསུངས་པ་རེད། ཡིན་ན་ད། ད་དུས་དེ་ལ་བཅུག་སྟེ་དེ་ནི་ད་བཤད་དེ་ངས་ཁ་སང་སྐད་ཆ་དེ་གི་བཤད་ཚར་ར། ད་དེ་གི་སྐོར་ལ་མང་པོ་བཤད་མི་དགོས་པ་བྱས། རྒྱ་ལྗོངས་ཀྱི་བསམ་བློ་གཏོང་ས་ཞིབ་འཇུག་བཟོ་དགོས་ཡ་གི་ལས་བྱེད་དེ་དག་རེད་ད། ད་དམིགས་བསལ་བཤད་དགོས་ཀྱི། དབུ་མ་རང་རྒྱུད་པའི་གི་དེ་ནི་གང་ཟག་གི་བདག་མེད་ཟེར་དེ་བྱས་ཏེ། སེམས་ཙམ་པ་མན་ཆད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་དེ་ཡོད་དེ་དང་དབུ་མ་རང་རྒྱུད་པའི་གི་གང་ཟག་བདག་མེད་ངོས་འཛིན་བཟོ་ཡ་གཉིས་པོ་དེ་གཅིག་གྱུར་ཡིན་པ་དེ། ད་རི་བོ་དགེ་ལྡན་པའི་ཕྱོགས་ལ་དེ་གསལ་བོ་ཞིག་འགྲེལ་འདུག་གོ། དབུ་མ་སྔ་རབས་པ་ས་སྐྱ་རྙིང་མ་བཀའ་བརྒྱུད་ཡོངས་སུ་རྫོགས་པའི་གི། དེ་རང་རྒྱུད་པའི་གི་གང་ཟག་བདག་མེད་ཟེར་དེ་ཡོད་དེ་དང་ཐལ་འགྱུར་བའི་གི་གང་ཟག་བདག་མེད་ཀྱི་ངོས་འཛིན་བཟོ་ཡ་གཉིས་པོ་དེ་གཅིག་པ་གཅིག་རྐྱང་ཡིན་གསུངས་པ་རེད། ཕྲ་རགས་དེ་འདྲ་ཙམ་ཞིག་མེད། རེད་བ། ད་རི་བོ་དགེ་ལྡན་པའི་གི་སྐད་ཆ་བཤད་ཡིན་དུས་ན་ད་དེ་གཉིས་བར་གྱི་ཁྱད་པར་དེ་པའི་གནམ་དང་ས་ནང་བཞིན་གྱི་དེ་ནི་ཁྱད་པར་དཔག་ཏུ་མེད་པ་ཞིག་གསུངས་རེད་བ། རེད་བ། ད་དེའི་དབྱེ་འབྱེད་གཏང་གི་ཡ་དེ། གསལ་བོ། རྒྱ་ལྗོངས་ཀྱི་ཁུངས་འགྲེལ་བཤད་ཀྱི་རིགས་པ་དང་བཅས་ཏེ། ད་ཁུངས་སྐྱེལ་ར་སྤྲོད་བཟོ་དགོས་ཡ་དེ། ད་རྗེ་རིན་པོ་ཆེ་ལྟ་གྲུབ་འཛིན་མཁན་ནང་གི་ད་ཁོ་རང་དངོས་གནས་དཀའ་བ་གི་འགན་འཁྲི་ཆགས་ཏེ། རེད་བ། གལ་སྲིད་དངོས་ཡོད་གནས་ཚུལ་ཡིན་ན་ཡིན་པའི་གི་ཁུངས། འགྲེལ་བཤད་ཀྱི་རིགས་པ་ད་བཤད་དུ་དགོས་ཡོད་རེད། དེ་དངོས་ཡོད་གནས་ཚུལ་མེད་ན་ནི། དེ་ནི་ཕྱི་རྒྱལ་གཞན་པའི་བཤད་སྟངས་དེ། ལེགས་སོ་ལེགས་སོ་དེ་དེ་བཞིན་ནོ་ཟེར་ཁས་ལེན་བྱེད་གཉིས་ལས་ལྷག་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་ཡིན་དང་མ་ཡིན་དེ་བརྟག་དཔྱད་ཞིབ་འཇུག་ནན་པོ་བཟོ་དགོས་ཡ་དེ་ངས་དཀའ་བ་གི་འགན་འཁྲི་ཆགས་བསྡད་ཡོད་རེད་ཟེར་གི་ཡོད་ད་དེ། རེད་བ། དེ་འདྲ་ཡིན་ཙང་དེ་གལ་ཆེན་པོ་ཆགས་རེད། དེ་ང་རང་ཡིན་ན། ད་ངས་དོ་སུ་བསམ་བློ་བཏང་ནས་ང་རང་གི་དེའི་སྐོར་ལ་ད། ལོ་མང་པོའི་རིང་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཡིན། ཡིན་ན་ཡང་ད་ལྟའི་གནས་སྐབས་སུ། སོ་སོར་དངོས་གནས་དྲང་གནས་ཀྱི་གཏིང་ཚུགས་པའི། རེད་བ། ཐག་ཆོད་ཡག་གི་སོ་སོའི་བློ་ངོ་ལ་དྲི་བདེ་ཡག་པོ་ཞིག་ཆགས་མ་སོང་རེད་བ། སྤྱིར་བཏང་དབུ་མ་ཐལ་རང་གཉིས་ཀྱི་ལྟ་བའི་གི་གཞན་སོགས་བཤད་ཡིན་དུས་ན། བརྗོད་གཞི་ཁོ་རང་ཤིན་ཏུ་ཟབ་མོ་རེད། བརྗོད་གཞི་ཁོ་རང་ཤིན་ཏུ་ཟབ་མོ་ཡིན་ཙང་དེ་ལས་རང་སྐད་ཅིག་གི་ཁོང་དུ་ཆུད་ཐུབ་ཡ་ཞིག་རེད་མི་འདུག་ག། རེད་བ། ཡིན་ན་ཡང་ད་དེའི་སྟེང་དུ་ལ་སོ་སོ་གི་ལོ་མང་པོའི་རིང་ལ་བརྟག་དཔྱད་ཞིབ་འཇུག་བྱས་ཡིན་ད། རེད་བ། ད་ང་རང་དངོས་སུ་བརྟག་དཔྱད་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་གྱི་ཁྲོད་ལ། ད་རྗེ་རིན་པོ་ཆེ་གི་ཇི་ལྟར་གཏན་ལ་ཕབ་པ་དེ་ལ་རྒྱབ་ལྗོངས་ཀྱི་མདོ་སྡེ་གཅིག་གི་ཁུངས་ཡོད་པ། འགྲེལ་བཤད་ཀྱི་རིགས་པ་ཡོད་པ་ཞིག་སོ་སོའི་ངོས་ནས་གང་ལ་གང་འཚམ་ཞིག་རེད་ཤག་བསམ་བསམ་གི་བསམ་ཚུལ་སླེབས་ཡོང་གི་འདུག་བ། མ་གཏོགས་དེ་ལ་ཁ་སང་ཞུས་པ་ནང་བཞིན་ཇི་ལྟར་བརྟགས་ཤིང་དཔྱད་ན། ཨ་ནི་ཅིག་ཁུངས་མེད། རིགས་པའི་གི་ཅིག་གནས་པ་བ་དེ་ངས་བཟོ་ན་ཞིག་དམ་བཅའ་དེ་ཏག་ཏག་བསྡད་ཐུབ་ལ་མི་ཐུབ་ན་ཞིག་དེ་འདྲའི་རང་རེད་མི་འདུག་ག་དེ། ཨ་ཡ་ད་ག་རེ་རེད་ཟེར་ན། ད་ང་ཚོ་དཔེར་ན་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་དབུ་མ་རྒྱན་རྩ་འགྲེལ། དེ་བཞིན་དུ་ཞི་འཚོ་ཡབ་སྲས་ཀྱི་མཚན་ཆེན་རྩ་འགྲེལ། རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་རྩ་འགྲེལ། རེད་བ། དེ་དག་གི་སྐབས་སུ། རང་སྡེ་འོག་མའི་བྱེ་བྲག་སྨྲ་བའི་སྡེ་པ་18ཀྱི་ནང་ནས་རྣལ་མ་བུལ་བའི་སྡེ་པའི་གི་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་བདག་ཡོད་ཨ་ནི་བདག་འདོད་ཡ་དང་། དེ་ལ་རྩལ་དུ་བཏོན་ནས་དགག་བཞག་མང་པོ་མཛད་འདུག་བ། ད་ནི་ངས་དམིགས་བསལ་དེ་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད། ད་ངས་སོ་སོ་གི་ཉམས་ཞིབ་བཟོ་ཡག་གི་ཞིབ་འཇུག་བཟོ་དགོས་ཡག་གི་འགག་རྩ་ཆེན་པོ་ཞིག་མཐོང་ཡོད་དེ། བྱས་ཙང་ང་གོང་དུ་མི་སྲིད་པའི་རང་རྒྱུད་པའི་ཨ་ནི་སློབ་དཔོན་དེ་དག་གིས་པཎྜི་ཏ་དེ་དག་གིས་རང་སྡེ་འོག་མའི་གི་བདག་ངོས་འཛིན་བཟོ་སྟངས་ལ་དཔྱད་བརྗོད་བཟོ་ནས་དགག་པ་མཛད་ཡ་དེ་རྣལ་མ་བུལ་བའི་གི་བདག་ངོས་འཛིན་བཟོ་སྟངས་དེ་ལ་དགག་པ་མཛད་དཔྱད་བརྗོད་བཟོ་འདུག་བཟོ་འདུག་ག། དེ་མ་གཏོགས། རེད་བ། ག་རེ་ཟེར་གི་རེད། བྱེ་བྲག་སྨྲ་བ་སྡེ་པ་གཞན་དང་མདོ་སྡེ་པ་དང་སེམས་ཙམ་པའི་གི་གང་ཟག་གི་བདག་མེད་ངོས་འཛིན་བཟོ་སྟངས་དང་། ཨ་ནི་ཐ་སྙད་དུ་ཡོད་པའི་བདག་ངོས་འཛིན་བཟོ་སྟངས་ལ་ཤེས་ནས་དགག་བཞག་མཛད་མི་འདུག་ག། ད་ཁོང་ཚོ་གི་བར་ལ། རེད་བ། ཉན་ཐོས་སྡེ་གཉིས་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་གི་བར་དུ། ཐ་སྙད་དུ་བཏགས་པའི་ཐ་སྙད་དུ་ཡོད་པའི་བདག་ངོས་འཛིན་བཟོ་སྟངས་དང་དེའི་སྟེང་དུ་དགག་བྱ་གི་བདག་དགག་བྱ་གི་བདག་དང་དེ་བཀག་པའི་སྟོང་པ་ལ་མ་འདྲ་བའི་གི་དམིགས་བསལ་གྱི་ཁྱད་པར་ཅིག་ཡོད་ན། ད་དངོས་གནས་དེའི་སྟེང་ལ་དགག་པ་རྩལ་དུ་བཏོན་ནས་དགག་བཞག་མཛད་དགོས་ཡ་གནད་དོན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁ་སང་དཔལ་ལྡན་ཟླ་བ་གྲགས་པའི་གི་ཟླ་དགུ་དང་པོ་ལ། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་རྣམས། ལྟ་ལས་བྱུང་བ་བློ་ཡི་ཐམས་ཅད་ཀྱིས། བདག་ནི་འདི་ནི་ཡིན་ཏེ་བརྟགས་བྱས་ན། རྣལ་འབྱོར་པ་ནི་བདག་ནི་འགོག་པར་བྱེད་ཟེར་བ་ནང་བཞིན། ད་རང་སྡེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བར་ཐུག་གི་བར་ཚང་མ་ཐ་དད་ཀྱི་བཤད་པ་རེད་བ། ཐ་དད་ཀྱི་བཤད་པ་ནང་བཞིན་ཐོག་མ་ཉེས་བྱས་ཀུན་གྱི་རྩ་བ་གི་ངར་འཛིན་དེ། འཇིག་ལྟ་གི་ཇི་ལྟར་ངོས་ཟིན་པ་བྱས་ནས་དེའི་འཛིན་པ་དེ་བཀག་དགོས་ཡ་དེ་ལན་གྱི་རེད་བ། དེ་ལས་ཆོས་ནི་ཆོས་རེད་བ། དེ་དངོས་གནས་གནད་འགག་འགག་རྩ་ཆེན་པོ་ཆགས་བསྡད་རེད་བ། དེ་འདྲའི་སོང་ཙང་། ཨ་ནི་རང་སྡེ་གོང་མ་དང་ལེགས་ལྡན་འབྱེད་ཀྱི་རང་རྒྱུད་པའི་གི་བར་དུ་ཐ་སྙད་དུ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་ཐ་སྙད་དུ་ངོས་འཛིན་སྟངས་དང་དེའི་སྟེང་དུ་དགག་བྱའི་གི་བདག་བཀག་པ་དང་ཁེགས་པའི་གི་སྟོང་པ་ལ་མི་འདྲ་བ་དང་ཕྲ་རགས་ཀྱི་རྣམ་གཞག་ཅིག་ཡོད་ན། ཁོ་ཚོ་བར་ལ་ངེས་པར་དུ་རྩོད་རྒྱག་དགོས་ཤིང་དགག་བཞག་གི་རྣམ་དབྱེ་བཟོ་དགོས་ཡ་ཞིག་ཆགས་བསྡད་ཡོད་རེད་དེ། ཟུར་ཙམ་ཡང་མ་བྱུང་བ། རྣལ་མ་བུལ་བའི་གི་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་བའི་གི་རྟགས་བཤད་དེ་ཡོད་དེ། གཅིག་པོ་རྩལ་དུ་བཏོན་ནས་བཀག་དགོས་ཡ་དེ་རྒྱུ་མཚན་འདུག་བསམ་གི་རེད་བ། དེ་རྒྱུ་མཚན་གཅིག་གཉིས་པ་དེ་རང་སྡེ་འོག་མའི་གི་ཐ་སྙད་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་ངོས་འཛིན་བཟོ་སྟངས་དེ་དེའི་སྟེང་དུ་དགག་བྱའི་གི་བདག་དེ་མི་འདྲ་བའི་གི་རྣམ་དབྱེ་གི་ཁྱད་པར་སླེབས་ཡོང་དུས་ལ་ལྟ་གྲུབ་ཀྱི་ཁྱད་པར་ཕྱེ་ཡོང་དུས་ལ་དགག་བཞག་མཛད་དགོས་པ་དེ་དཔེར་ན། ཀླུ་སྒྲུབ་ཡབ་སྲས་དང་ཟླ་བ་གྲགས་པ་འདི་གཅིག་གི་གཞུང་ལ་བལྟས་ན་ཧ་གོ་གི་འདུག་ག། ད་ཁ་ཚུར་ནས་ད་ལྟ་སྐབས་སུ་བབ་པ་ཟླ་བ་གྲགས་པའི་དགག་བཞག་ཅི་ནས་མཛད་གི་འདུག་ཟེར། དེ་ཁུངས་གཏུགས་ས་གཙོ་བོ་མགོན་པོ་ཀླུ་སྒྲུབ་གཞུང་ཐུག་བསྡད་ཡོད་རེད་བ། བྱས་ཙང་མགོན་པོ་ཀླུ་སྒྲུབ་རྩ་བ་ཤེས་རབ་རབ་བྱེད་མང་པོ་ཞིག་གང་ཟག་གི་བདག་མེད་གཏན་ལ་ཕབ་པའི་གཞུང་ཆགས་ཀྱི་དེའི་སྐབས་སུ་ཨ་ནི་རྣམ་གཞག་དེ་ཀྱི་དཔལ་ལྡན་ཟླ་བ་གྲགས་པའི་འཇུག་པའི་རྩ་འགྲེལ་གྱི་སྐབས་སུ་དེ། ཁ་གསལ་བོ་གོ་བདེ་བོ་ཟེར་ན་མ་གཏན་ལ་ཕབ་གཙོ་བོ་ཁུངས་གཏུགས་ས་ཀླུ་སྒྲུབ་ཀྱི་གཞུང་ཐུག་བསྡད་ཡོད་རེད་བ། བྱས་ཙང་ང་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་ཐ་སྙད་དུ་ཡོད་པའི་བདག་དེ་དང་དེའི་སྟེང་དུ་དགག་བྱའི་གི་བདག་ལ་མ་འདྲ་བ་དང་ཁྱད་པར་སླེབས་ཡོང་དུས་ལ་དགག་བཞག་མཛད་དགོས་པ་པོ་ཏག་ན་དེ་དཔེར་ན་དཔལ་ལྡན་ཟླ་བ་གྲགས་པ་ལྟ་བུ་རེད། རེད་བ། དེ་འདྲའི་གཅིག་གཅིག་ཡིན་ན་དགག་བྱ་འཛིན་དགོས་པའི་རྒྱུ་མཚན་ཅི་རེད་ཟེར། ཟླ་བ་གྲགས་པ་དང་ཞི་འཚོ། ལེགས་ལྡན་འབྱེད་ཡབ་སྲས་དང་ཞི་འཚོ་ཡབ་སྲས་ཀྱི་དགག་བྱ་འཛིན་དགོས་པའི་རྒྱུ་མཚན་ཅི་རེད་ཟེར། ཟླ་བ་གྲགས་པ་དང་རེད་བ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ཐ་སྙད་ཀྱི་བདག་ངོས་འཛིན་གཅིག་གཅིག་དང་དགག་བྱ་གི་བདག་ངོས་འཛིན་གཅིག་པ་ཡིན་པ་ལ། ཁོ་ཚོ་གི་ཉན་ཐོས་སྡེ་པ་དང་དངོས་སྨྲ་བ་དང་དགག་བྱ་མ་མཛད་པ་ག་རེ་ཡིན་ན། ཟླ་བ་གྲགས་ཀྱི་དམིགས་བསལ་མཛད་དགོས་ཟེར་གནད་དོན་ག་རེ་ཆགས་རེད། རེད་བ། དེ་གནད་འགག་གཅིག་རེད་གསུངས་གི། ད་གནད་དོན་གཉིས་པ་དེ། ལེགས་ལྡན་འབྱེད་ཡབ་སྲས་དང་ཞི་འཚོ་ཡབ་སྲས་ལྟ་བུའི་དབུ་མ་རང་རྒྱུད་པ་དང་། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་སོགས་པའི་ཐལ་འགྱུར་བའི་གི་པཎྜི་ཏ་རྣམས་ཀྱི་ལྟ་གྲུབ་ལ་གང་ཟག་གི་བདག་མེད་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་ན། ད་ཁོང་ཚོ་གི་བར་ལ། ཨ་ནི་གང་ཟག་བདག་མེད་ལ་ཁྱད་པར་ཏིལ་འབྲུ་ཙམ་ཞིག་མེད་ཟེར་ན། ཁོང་ཚོ་གི་བར་ལ་སྟོང་ཉིད་བསྟན་སྟངས་ཀྱི་ཆ་ནས་རྩོད་ག་གེ་རྒྱག་གི་ཡང་མི་འདུག་ག་རེ་ཟེར་ན་ཁོང་ཚོ་གང་ག་སྟོང་པ་ཉིད་ངོས་འཛིན་བཟོ་སྟངས་གཅིག་པ་རེད་འདུག་གང་ཟག་དང་ཆོས་ལ་བདག་མེད་པ་ངོས་འཛིན་བཟོ་སྟངས་གཅིག་པ་ཆགས་ཚར་བ། ལེགས་ལྡན་འབྱེད་ཡབ་སྲས་དང་ཟླ་བ་གྲགས་པ་ལ་སོགས་པ། དབུ་མ་ཐལ་རང་གཉིས་ཀྱི་བར་ལ། གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ལ་ངོས་འཛིན་ལ་ཁྱད་པར་མེད་པ། ལྟ་བ་ལ་ཕྲ་རགས་མེད་པ། མཐོ་དམན་མེད་པ། གཅིག་གཅིག་ཡིན་ན། ཨ་ནི་ཁོང་ཚོ་གཉིས་ཀྱི་བར་ལ་ལྟ་བ་དང་སྟོང་པ་ཉིད་ཀྱི་ཐད་ལ་རྩོད་རྒྱག་གི་ཡང་མི་འདུག་རྩོད་རྒྱག་གི་ཡང་མེད་ན། ཟླ་བ་གྲགས་པའི་དབུ་མ་རིགས་ཚོགས་ཀྱི་སྐབས་སུ་རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས། ལེགས་ལྡན་གྱི་ཕྱོགས་སྔ་བཟུང་ནས། རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས། ཟླ་བ་གྲགས་པ་ལེགས་ལྡན་གྱིས་བཀག་གི་ཡང་གནད་འགག་ག་རེ་ཆགས་རེད། ལེགས་ལྡན་གྱིས་དེ་ཕྱོགས་སྔ་ལོང་གི་ཡང་ག་རེ་བྱས་རེད། རེད་བ། དབུ་མ་རིགས་ཚོགས་སྐབས་སུ། བྱས་ཙང་ང་། རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སློབ་དཔོན་ལེགས་ལྡན་གྱི་དམིགས་བསལ་གྱི་ཕྱོགས་སྔ་བཟུང་ནས། ཨ་ནི་ཟླ་བ་གྲགས་པ་དང་པོའི་རྩོད་ལན་གྱི་སྟེང་ནས་དགག་བཞག་གི་སྟེང་ནས་ཨ་ནི་རྩོད་ལན་མང་པོ་བཟོ་བསྡད་ཀྱི་ཡོད་དེ་གནད་དོན་ག་པར་ཐུག་བསྡད་ཀྱི་ཡོད་རེད། དེ་འདྲའི་རྩོད་ལན་ཤོར་གི་ཡང་མི་འདུག་ག་དགག་པ་རྒྱག་གི་ཡང་མི་འདུག་ག་ཁོ་གཉིས་ཀ་རེད་བ། གང་ཟག་ཆོས་ལ་བདག་མེད་པའི་ཟབ་མོ་སྟོང་པ་ཉིད་ཀྱི་ངོས་འཛིན་བཟོ་སྟངས་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མི་འདུག་ག་ཁྱད་པར་ཏིལ་འབྲུ་ཙམ་ཞིག་མེད་པ་ཡིན་ན་ཁོ་གཉིས་བར་ག་རེ་བྱས་ནས་རྩོད་ཤོར་རེད། རེད་བ། དེ་རྩོད་ཤོར་ལུགས་ཤོར་སྟངས་མི་འདུག་རེད་བ། གང་ཡིན་ཟེར་ན་དཔལ་ལྡན་ཟླ་བས་ཇི་ལྟར་གསུངས་པ་ནང་བཞིན་གྱི་ཨ་ནི་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་ཅིག་དེ་དེ་བཞིན་ནོ་ཟེར་ནས་ཞལ་གྱིས་བཞེས་པ་ལས་ལོགས་སུ་བཤད་ཀྱི་ག་གེ་མི་འདུག་སྐབས་དེ་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ག་རེ་གསུངས་པ་རེད། དེ་ལ་དཔལ་ལྡན་ཟླ་བས་ཀྱིས་དགག་པ་ཅི་འདྲ་རྒྱག་ཡས་རེད། བྱས་ཙང་ང་དེ་འདྲའི་གི་ལེགས་ལྡན་འབྱེད་ཀྱི་ཚིག་ག་འདྲས་ལབ་གི་ཡིན་མེད། ཟླ་བ་གྲགས་པས་ཕར་ག་འདྲས་བཀག་གི་ཡིན་མེད། དེ་འདྲའི་གི་རྩོད་ལན་གྱི་སྐབས་སུ་གནད་འགག་དངོས་གནས་ག་རེ་ཐུག་ལ་བབས་གི་ཡིན་མེད་དེ་གལ་ཆེན་པོ་གནད་དོན་ཆེན་པོ་གཅིག་རེད་འདུག་ག་དེ་ངས་སྐད་ཆ་བཤད་གི་རྒྱུ་མཚན་གཉིས་པ་དེ། ད་སྐབས་དེ་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ག་རེ་གསུང་གི་ཡོད་རེད། རེད་བ། ཉན་རང་འཕགས་པ་ལ། གང་ཟག་བདག་མེད་མངོན་སུམ་དུ་རྟོགས་པས་ཁྱབ་ཀྱང་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པས་ཁྱབ་གི་མ་རེད་གསུངས་པ། ལེགས་ལྡན་གྱིས་ག་རེ་གསུངས་པ་ལ། ཉན་རང་ལ། གང་ཟག་གི་བདག་མེད་པའི་རྟོགས་པ་ཡོད་རེད་དེ་ཨ་ནི་ག་རེ་ཆོས་ལ་བདག་མེད་པའི་སྟོང་པ་ཉིད་རྟོགས་པ་ཡོད་མ་རེད་གསུངས་པ། རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཟླ་བ་གྲགས་པ་ནང་བཞིན་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ངོས་འཛིན་གཅིག་གཅིག་གནང་གི་ཡིན་ན་སྐད་ཆ་དེ་བཤད་ཤེས་ཡ་ཡོད་མ་རེད། ལབ་ཤེས་ཡ་གཞི་རྩ་ཁོ་རང་ཡོད་མ་རེད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་དམིགས་ཡུལ་ཆོས་དང་གང་ཟག་གི་སྟེང་ལ་ཨ་ནི་ག་རེ་ཡིན་གོ། དམིགས་ཡུལ་ཆོས་དང་གང་ཟག་གི་ཁྱད་པར་ཙམ་མ་གཏོགས། ཨ་ནི་བདག་མེད་ལ། རེད་བ། གང་ཟག་གི་སྟེང་དུ་གང་ཟག་རང་བཞིན་མེད་པ་ཟེར་ན་འདྲ། ཨ་ཡ། ཕུང་སོགས་རང་བཞིན་མེད་པ་ཟེར་ན་འདྲ། ད་ཟླ་བ་གྲགས་པས་ག་རེ་ཟེར་ཏེ་བཞི་བརྒྱ་པ་ནས་གསུངས་པ་ནི། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བ་གཉིས་སུ་གཏོགས་ཏེ་ཟེར་བ། དེ་དང་གཅིག་པ་གཅིག་རྐྱང་ཅིག་ཆགས་ཚར་བ། དེ་དང་གཅིག་པ་གཅིག་རྐྱང་ཆགས་ཚར་ཡིན་ད་ཁྱད་གཞི་གང་ཟག་གི་སྟེང་དུ་བདེན་པ་མེད་པ། རང་བཞིན་མེད་པ། ད་དཔེ་སྔ་མ་རྣམས་ཀྱི་སྐད་ཆ་བཤད་ན་མཐའ་བཞིའི་སྤྲོས་བྲལ་ཟེར་ན་འདྲ། གང་ཟག་བདག་མེད་བཞག་དགོས་ཡིན་ན། གདགས་གཞི་ཕུང་སོགས་ཀྱི་སྟེང་དུ་བདེན་པ་མེད་པ། རང་བཞིན་མེད་པ། མཐའ་བཞིའི་སྤྲོས་བྲལ་དེ་ཆོས་ཀྱི་བདག་མེད་བཞག་དགོས་པ་དེ་རྣམ་པ་ཀུན་ཏུ་མཚུངས་པ་རེད་བ། དེ་འདྲ་ཡིན་ན། ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་ཀ་གི་ཧ་ཅང་གི་པའི་ཁུངས་གཏུགས་ས། ཀླུ་སྒྲུབ་གཉིས་པ་ལྟ་བུ་ངོས་འཛིན་བཟོ་ཡག་གི་འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པའི་ནང་། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་། དངོས་པོ་གཅིག་གི་སྟོང་པ་ཉིད་དེ་ནི་ཀུན་གྱི་སྟོང་པ་ཉིད་ཟེར་གསུངས་པ་རེད། དེ་ཟླ་བ་གྲགས་པ་དང་ལེགས་ལྡན་ལ་སོགས་པས་གཟིགས་ཡས་རེད་བ། མཐོང་ཡས་རེད་བ། ཁོ་ཚོ་གང་གས་ཀྱི་ཁ་གཅིག་གྲགས་ཀྱི་སྟེང་ནས། ཀླུ་སྒྲུབ་ལྟ་བུའི་གི་ཚད་མ་བཟོས་ས་གི་སྐྱེས་བུ་དམ་པ་དེ་གི་གསུང་ཡ་ལ་ཀླུ་སྒྲུབ་ཡབ་སྲས་གཉིས་པོ་དེ་གཞུང་ཕྱི་མའི་དབུ་མ་པ་ཟེར་གི་འདུག་བ། ཚང་མས་ཁུངས་གཏུགས་བཟོ་ས་གི་དབུ་མ་པ་ཞིག་ངས་བཟོ་གི་ཡོད་རེད་བ། ཁོང་གི་གཞུང་གི་ནང་ལ་དེ་འདྲའི་གསུངས་བཞག་ཡོད་ཙང་། ཨ་ནི་གང་ཟག་གི་ཁྱད་གཞི་གང་ཟག་གི་སྟེང་དུ་གང་ཟག་བདེན་པ་མེད་པ། རང་བཞིན་མེད་པ། མཐའ་བཞི་སྤྲོས་བྲལ་གཏན་ལ་ཕབ་ཚར་ཡིན་ལ། འོ་ཡ། ཨ་ནི་ཁྱད་གཞི་ཕུང་སོགས་ལ་སོགས་པའི་ཆོས་ཀྱི་སྟེང་དུ་བདེན་པ་མེད་པ། རང་བཞིན་མེད་པ། མཐའ་བཞི་སྤྲོས་བྲལ་ལ་བློ་ཁ་ཞུགས་པ་ཙམ་གྱིས་རྟོགས་འགྲོ་བ་དེ། ག་རེ་ཟ། འཕགས་པ་ལྷ་ཡི་400་པ་ན་ཁ་གསལ་གཏིང་གསལ་གསུངས་འདུག་ག། དེ་ལེགས་ལྡན་འབྱེད་ཀྱིས་དེ་འདྲ་བཅོས་ནས་ག་འདྲ་བྱས། ཟླ་བ་གྲགས་པས་དེ་ལ་གི་གནད་འགག་ག་རེ་བྱུང་། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར་ལ་ནི་ག་རེ་བྱེད་ཀྱི་རེད་དེ་ཚོ་དེ། བྱས་ཙང་ང་ཕྲ་རགས་མེད་ན་ལ་སྐད་ཆ་དེ་བཤད་ཤེས་དེ་མི་འདུག། སློབ་དཔོན་ལེགས་ལྡན་གྱིས་ཁ་རང་ལ་ཕར་དྲི་བ་ཡི་བཏང་ན། རེད་བ། གང་ཟག་གི་སྟེང་དུ་ཁྱད་གཞི་གང་ཟག་གི་སྟེང་དུ་རང་བཞིན་མེད་པ་བདེན་པ་མེད་པ་གང་ཟག་བདེན་མེད་ཡིན་པ་ནང་བཞིན་ཕུང་སོགས་ཀྱི་སྟེང་དུ་བདེན་པ་མེད་པ་རང་བཞིན་མེད་པ་དེ་ཆོས་ཀྱི་བདག་མེད་ལ་ཞལ་གྱིས་བཞེས་ཀྱི་ཅིག་ཅར་བ། དེ་འདྲ་ཡིན་ན། ཉན་ཐོས་དེ་གཉིས་ཀྱིས་ཕུང་སོགས་རང་བཞིན་མེད་པ་དང་བདེན་པ་མེད་པ་མ་རྟོགས་ལ་གང་ཟག་རང་བཞིན་མེད་པ་དང་བདེན་པ་མེད་པ་རྟོགས་དགོས་ཅི་རེད། ག་རེ་བྱས་ནས་རྟོགས་མ་ཐུབ་རེད། ལེགས་ལྡན་འབྱེད་ནས་དྲི་བ་དེ་བཏང་། ལེགས་ལྡན་འབྱེད་ཀྱིས་དྲི་བ་ལན་ཅིག་རྒྱག་མི་ཤེས་ཀྱི་ཆགས་ཚར། རང་རྒྱུད་པའི་གི་ཤེས་ལྡན་སངས་རྒྱས་ཡོངས་རྫོགས་ཀྱི་པཎྜི་ཏ་ཆེན་པོ་ཞིག་གིས་དེ་འདྲའི་གི་ནང་འགལ་ཆེན་པོ་ཞིག་ཞལ་གྱིས་བཞེས་ཤེས་ཀྱི་མ་རེད་བ། དེ་ཡིན་ཙང་། ད་དེ་ལས་འཕྲོས་པའི་གི་སྐབས་དེ་དུས་ཀྱི་དགག་བཞག་དང་རྩོད་ལན་གྱི་རིམ་པའི་བརྒྱུད་རིམ་དེ་དག་ལ་བལྟ་ན་ཡང་། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་བར་ལ་གང་ཟག་དང་ཆོས་ལ་བདག་མེད་པའི་བདག་མེད་གཉིས་པོ་ངོས་འཛིན་བཟོ་སྟངས་ལ་ཕྲ་རགས་ཤེས་དགོས་པ་དེ་དོན་གྱིས་འགྲིག་ཡོང་གི་འདུག། མ་འགྲིག་ན་རྩོད་ལན་དེ་དག་འུ་ཐུག་མི་འདུག། དེ་གནད་དོན་གཉིས་པ་དང་དེ་རེད་ད། ད་དོན་ཚན་གསུམ་པ་དེ། ཨ་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད། གང་ཟག་རང་བཞིན་མེད་པ་དང་གང་ཟག་བདེན་པ་མེད་པ། གང་ཟག་བདག་མེད་བཞག་གི་མེད་པ། རྒྱུ་མཚན་ཅི་རེད་ཟེར་ན་སློབ་དཔོན་ལེགས་ལྡན་གྱིས་ལེགས་ལྡན་ཡབ་སྲས་དང་ཞི་འཚོ་ཡབ་སྲས་ལ་སོགས་པའི་གང་ཟག་རང་བཞིན་མེད་པ། གང་ཟག་རང་གི་མཚན་ཉིད་མ་གྲུབ་པ། གང་ཟག་བདག་མེད་མི་བཞེད་པ། གང་ཟག་རང་བཞིན་ཡོད་པ། གང་ཟག་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཐ་སྙད་དུ་ཞལ་གྱིས་བཞེས་ཀྱི་ཡོད་པ། ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ། རེད་བ། གནད་འགག་གསུམ་པ་དེ་དེ་རེད་ད། ཟླ་བ་གྲགས་པ་དང་ལེགས་ལྡན་གཉིས་བར་ལ་གང་ཟག་བདག་མེད་ལ་ཕྲ་རགས་ཀྱི་དབྱེ་འབྱེད་ཤོར་གྱི་ཡོད་པ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གང་ཟག་བདེན་པ་མེད་པ་དང་གང་ཟག་རང་བཞིན་མེད་པ། གང་ཟག་རང་གི་མཚན་ཉིད་མ་གྲུབ་པ། ཟླ་བ་གྲགས་པས་ཇི་ལྟར་བཤད་པ་ནང་བཞིན་ལེགས་ལྡན་འབྱེད་ཀྱིས་བཞག་གི་མེད་དེ། ལེགས་ལྡན་འབྱེད་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་རེད། ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་ལ། དེ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་དེ། རྗེ་བླ་མའི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསལ་གསལ་ཏིག་ཏིག་བྲིས་འདུག་ག། ད་ལེགས་ལྡན་ཡབ་སྲས་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་དེ། རྗེ་རིན་པོ་ཆེ་གིས་གནད་འགག་ཆེ་ཤོས་གཉིས་བཏུས་རེད་ད། གཅིག་དེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སེམས་ཙམ་པའི་གི་མདོ་སྡེ་དགོངས་འགྲེལ། སེམས་ཙམ་པའི་གི་མདོ་སྡེ་དགོངས་འགྲེལ་གྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་སེམས་ཙམ་པའི་གི་ད་སློབ་དཔོན་རྣམས་ཀྱིས་གཏན་ལ་ཕབ་སྟངས་དེ་དགག་ཡོང་དུས་ལ། རེད་བ། སེམས་ཙམ་པའི་སློབ་དཔོན་དེ་གྱད་ཀྱིས་མདོ་སྡེ་དགོངས་འགྲེལ་ལས་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་རིགས་ནི་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་ནས་གཏན་ལ་ཕབ་རེད་བ། མདོ་སྡེ་དགོངས་འགྲེལ་ལས་བཤད་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་ཡོང་དུས་ལ། མདོ་སྡེ་དགོངས་འགྲེལ་དགོངས་པ་དེ་འདྲའི་འགྲེལ་རེད་བ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར། སློབ་དཔོན་ལེགས་ལྡན་གྱིས་དེ་དགག་པ་རྒྱག་རེད་བ། སེམས་ཙམ་པའི་གི་མདོ་སྡེ་དགོངས་འགྲེལ་དགོངས་པ་ལེན་སྟངས་དེ་འགྲིག་མི་འདུག་ཟེར་ནས་བཀག་རེད་བ། སེམས་ཙམ་པའི་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ལེན་སྟངས་དེ་འགྲིག་མི་འདུག་ཟེར་བཀག་རེད། ག་འདི་ལ་དམིགས་སུ་བཀར་ནས་བཀག་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་དེ་བཀག་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་བའི་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་ནས་ཀུན་བཏགས་ཕ་འདུ་བྱེད་ཀྱི་མིང་དང་བརྡ། ཀུན་བཏགས་འདུ་བྱེད་ཀྱི་མིང་བརྡ་གཉིས་པོ་དེ་རང་གི་མཚན་ཉིད་མ་གྲུབ་ཟེར་གྱི་ཡིན་པས། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་ཡི་དེར་བརྟག་པ་ཁ་ཤས་བྱས་ནས། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་དེ་ཀུན་བཏགས་འདུ་བྱེད་མིང་བརྡ་གཉིས་པོ་དེ་རང་གི་མཚན་ཉིད་མ་གྲུབ་ཟེར་ལབ་ཀྱི་ཡིན་ན་གཞན་དབང་ལ་སྐུར་འདེབས་ཆགས་པ་རེད་ཟེར་ལབ། ཀུན་བཏགས་འདུ་བྱེད་མིང་བརྡ་གཉིས་དེ་གཞན་དབང་རེད་བ། ཀུན་བཏགས་འདུ་བྱེད་མིང་བརྡ་གཉིས་པོ་དེ་གཞན་དབང་ཡིན་ཙང་། དེ་རང་གི་མཚན་ཉིད་མ་གྲུབ་ཟེར་ན་གཞན་དབང་ལ་སྐུར་འདེབས་ཆགས་འགྲོ་གི་རེད་ཟེར་ལ། ད་གང་བཏགས་ཡག་གི་ཀུན་བཏགས་ཁོ་རང་། ཀུན་བཏགས་ཁོ་རང་ལ། ཀུན་བཏགས་ཁོ་རང་རང་གི་མཚན་ཉིད་མ་གྲུབ་ཟེར་ན་ཀུན་བཏགས་ཁོ་རང་ངོ་བོ་རང་གི་མཚན་ཉིད་མ་གྲུབ་ཟེར་ན་ཀུན་བཏགས་དེ་ལ་ཡོད་རྒྱུའི་ཀུན་བཏགས་དང་མེད་རྒྱུའི་ཀུན་བཏགས་གཉིས་ཕྱེ། རེད་བ། ཐར་པ་ལ་སྒྲོ་བཏགས་ཡག་གི་མེད་རྒྱུའི་ཀུན་བཏགས་གཅིག་དང་། རེད་བ། སྦྲུལ་གྱི་ཕུང་པོ་ལ་སྒྲོ་བཏགས་པ་ལྟ་བུའི་ཐ་སྙད་དུ་ཡོད་རྒྱུའི་ཀུན་བཏགས་གཉིས་ཡོད་རེད་བ། དཔེར་ན་ནམ་མཁའ་དང་། རྟག་པ་དང་སྤྱི་མཚན་ལ་སོགས་པ་ཐ་སྙད་དུ་ཡོད་ཡག་གི་ཀུན་བཏགས་རེད་བ། བདག་གཉིས་ལྟ་བུ་དེ། རི་བོང་གི་རྭ་དང་ཐག་པ་ལ་སྒྲོ་བཏགས་པའི་གི་མེད་རྒྱུའི་ཀུན་བཏགས་རེད་བ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཟེར་བའི་ཀུན་བཏགས་དེ་ལ་མར་གཉིས་ཕྱེ་ནས། ཐག་པ་ལ་སྦྲུལ་དུ་བཏགས་པ་ལྟ་བུའི་མེད་ཀྱི་ཀུན་བརྟགས་འདི་ཀྱང་རང་གི་མཚན་ཉིད་མ་གྲུབ་ཟེར་ན་འགྲིག་རེད་ཟེར་ལ། དེ་དག་རང་གི་མཚན་ཉིད་མ་གྲུབ་རང་བཞིན་མ་གྲུབ་ཟེར་ན་འགྲིག་རེད་ཟེར་ལ། རེད་བ། ད་ནམ་མཁའ་དང་རྟག་པ་དང་ཤེས་བྱ་ལྟ་བུའི་ཡོད་ཀྱི་ཀུན་བརྟགས་འདི་ཀྱང་། སྦྲུལ་ཡི་ཕུང་པོ་ལ་སྦྲུལ་བཏགས་པ་ལྟ་བུའི་གི་ཐ་སྙད་དུ་ཡོད་ཀྱི་ཀུན་བརྟགས་འདི་ཀྱང་རང་གི་མཚན་ཉིད་མ་གྲུབ་ཟེར་ན་འགྲིག་གི་མ་རེད། དེ་དག་ཡོད་རེད་ཟེར་ལ་རེད་བ། བྱས་ཙང་ང་རྗེ་རིན་པོ་ཆེ་གི་དབུ་མ་རང་རྒྱུད་པ་རྣམས་ཀྱི་ཐ་སྙད་རང་མཚན་བྱས་པའི་ཁུངས་གསལ་ཤོས་ཡིན་ཟེར་ལ་རེད་བ། དེ་ཁུངས་གསལ་ཤོས་ཡིན་ཟེར་ཅི་ཆོག་རེད། ཐ་སྙད་ཀྱི་ཡོད་ཀྱི་ཀུན་བརྟགས་དེ་རང་གི་མཚན་ཉིད་མ་གྲུབ་རང་བཞིན་མ་གྲུབ་ཟེར་ན་འགྲིག་གི་མ་རེད་ཟེར་ལ་འགའ། ཀུན་བརྟགས་འདུ་བྱེད་ཀྱི་མིང་བརྡ་གཉིས་པོ་དེ་རང་གི་མཚན་ཉིད་མ་གྲུབ་ཟེར་ན་འགྲིག་གི་མ་རེད་ཟེར་ལ་འདུག་བ། བྱས་ཙང་ང་དེ་ག་རེ་ཤེས་ཤིང་གི། ཀུན་བརྟགས་འདུ་བྱེད་ཀྱི་མིང་བརྡ་གཉིས་པོ་དེ་ཡང་དེས་བཏགས་པའི་ཐ་སྙད་དུ་ཡོད་ཀྱི་ཀུན་བརྟགས་གཉིས་པོ་དེ་རང་གི་མཚན་ཉིད་གྲུབ་ཟེར་ལ་གི་ལས། དེ་རང་གི་མཚན་ཉིད་མ་ལབ་ན་ཆད་ལྟ་ལ་འགྱུར་འགྲོ་གི་རེད་ཟེར་ལ་འདུག་བ། དེ་ག་རེ་གོ་འདུག་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་དེ་ཁུངས་གསལ་ཤོས་རེད་ཟེར་གྱི་ལ། གནད་དོན་དང་པོ་དེ། གནད་དོན་གཉིས་པ་དེ། དཔལ་ལྡན་ཟླ་བ་གྲགས་པའི་གི་འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བའི་སྐབས་སུ། རེད་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བརྟེན་པའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར་ཞེ་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན་ཞེས་པའི། འོ་ཡ། ཐ་སྙད་དུ་དངོས་པོའི་འཇིག་རྒྱུ་མ་ཚད་འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བའི་སྐབས་སུ། གསལ་པོ་གསུངས་རེད་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་བརྟེན་པའི་དངོས་པོ་འཇིག་པའི་ཕྱིར་ཟེར་ན་ཐལ་བ་འཕངས་རེད་བ། རེད་བ། གང་ཟག་དང་ཆོས་ལ་གལ་ཏེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ཡོད་ན། གང་ཟག་དང་ཆོས་ལ་བདག་མེད་པ་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་དེས། གང་ཟག་དང་ཆོས་རང་གི་མཚན་ཉིད་ཀྱིས་ཡོད་ན་ཁོང་གིས་རང་གི་མཚན་ཉིད་ཡོད་པ་དེ་འཇིག་སྟེ་མེད་པ་བཟོ་ཚར་འདུག་ག་རེ་ཟེར་ན་ཁོས་རང་གི་མཚན་ཉིད་མ་གྲུབ་པ་མཐོང་ཤག་དེ་འདྲ་ཡིན་ཙང་སྔར་ཡོད་ཀྱི་དངོས་པོ་དེ་ཁོས་བཏགས་ཀྱིས་མེད་པ་བྱས་པ་ཡིན་ཙང་ཨ་ནི་མཉམ་གཞག་ཡེ་ཤེས་དེ་གང་ཟག་དང་ཆོས་ཀྱི། གང་ཟག་དང་ཆོས་གཉིས་པོ་དེ་དངོས་པོ་དེ་དང་འཇིག་པའི་རྒྱུར་ཐལ་གྱི་འདུག་ཟེར་ཐལ་བ་གཏོང་རེད་བ། དེ་ཐལ་བ་གཏོང་ས་དེ་ལེགས་ལྡན་འབྱེད་རེད་བ། ལེགས་ལྡན་འབྱེད་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་མེད་ན་ཐལ་བ་དེ་གཏོང་ཤེས་ཀྱི་མ་རེད་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ས་གསལ་པོ་ཞིག་མི་འདུག་བ། རེད་པ། འོ་ཡ། དེ་གཏོང་ཤེས་ཀྱི་མ་རེད། ད་དེའི་མཚམས་དེ་ལ། འོ་དེ་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཞེས་པའི་འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུ་གི་ཐལ་བ་འཕངས་ས་གི་ཕྱོགས་སྔ་དེ། ལེགས་ལྡན་ལ་སོགས་པའི་རང་རྒྱུད་པ་མ་རེད། སེམས་ཙམ་པ་རེད་ཟེར་ནས་ཁོ་ཚོ་དེ་ཟེར་གི་འདུག་རེད་བ། དེ་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པའི་ཆོས་བརྒྱུད་འཛིན་མཁན་གྱི་མཁས་པ་དེ་ཚོས་དེ་ཟེར་གི་འདུག་དེ་ནི། འོ་ཡ། དེ་དྲ་ལམ་གྱི་ཚོགས་པ་དེ་འདྲ་གཅིག་གི་ནང་ལོགས་ལ། ད་ངས་ངོ་མ་དེ་ད་ལྟ་དེ་བཤད་ཡིན། ཁོང་དེ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་ག་བ་ཡིན་དེ་སེམས་ཙམ་པ་རེད་བ། ཡིན་དེ་ཟེར་ནས་དེའི་ཐད་ཀྱི་འཇུག་པའི་རང་འགྲེལ་གྱི་པར་ཞིག་ཀྱང་ནས་ད་སེམས་ཙམ་པ་རེད་ཡང་གི་ཟེར་ནས་དེའི་ཐད་ཀྱི་འཇུག་པའི་རང་འགྲེལ་གྱི་ཚིག་ཞིག་པར་བརྒྱབ་ནས་པར་ཟེར་ན་འདྲ་ད་གི་ཡི་གེ་ཡིན་ན་པར་ཡིན་ན་ཅིག་གཏོང་སོང་། ཁྱེད་གཏོང་ཡག་གི་དེ་ཅིག་ལྟ་ཡིན་དེ། སེམས་ཙམ་པ་མ་ཡིན་ཟེར་ས་ཞིག་ནི་མེད་གི་ཞིག་འགའ་དེ། ངས་དེ་དེའི་ཕྱོགས་སྔ་དེ། ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་རེད་ཟེར་ནས་སྐད་ཚོགས་མཐོན་པོའི་སྟེང་ནས་བསྒྲགས་ཚར་རེད། ཁོང་གིས་དེ་དེ་མིན་པའི་རྒྱུ་མཚན་ག་རེ་དེའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་སེམས་ཙམ་པ་ཡིན་ཟེར་ཁ་གསལ་གཏིང་གསལ་འདུག་བ་ཟེར་ནས་འཇུག་པའི་རང་འགྲེལ་གྱི་ཚིག་དེ་བཏང་སོང་། རེད་བ། དེ་ཕྱིས་སུ་བརྟག་དཔྱད་ཞིབ་འཇུག་བྱས་ཡིན་དེ་ལ་ཁོང་གིས་ལུང་གཏོང་ཡ་དེ། དེ་གི་འཕྲོས་དོན། དངོས་སུ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་བཀག་པའི་ཞར་བྱུང་འཕྲོས་དོན་ལ་སེམས་ཙམ་པ་བཀག་སྟངས་དེ་ཞར་བྱུང་ལ་བཤད་ཡོང་གི་རེད་འདུག་བ། དེ་འཇམ་མགོན་བླ་མ་རྗེ་བཙུན་ཙོང་ཁ་པ་གིས་དེའི་ཐད་ཀྱི་དགོངས་པ་རག་ས་ནི་ཁ་གསལ་པོ་ཞིག་ཆགས་སོང་འདུག་བ་དང་། ཁོ་ཞར་བྱུང་གི་འཕྲོས་དོན་ལ་བཀག་གི་ཡོད་པ་དེ། འཇམ་མགོན་བླ་མ་ཙོང་ཁ་པས་དེའི་ཐད་དུ་ཁ་གསལ་གཏིང་གསལ་གྱི་ཞིབ་ཆ་གནང་འདུག་ད་དེ་བཀག་ཡ་དེ་ཕྱོགས་སྔ་དེ། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པ་བཞག་དགོས་པ་དེ། ཚིག་དེ་གི་མཇུག་ཐོག་ལ། འཇུག་པའི་རང་འགྲེལ་ཁོ་རང་ནང་ལ་ག་རེ་གསུངས་ཡོད་རེད། དོན་དམ་པར་གཞན་སྐྱེ་བཀག་ལ་རག་མེད་རག་ལས་མེད། རེད་བ། ཐ་སྙད་དུ་གཞན་སྐྱེ་བཀག་ན། གཞན་སྐྱེ་བཀག་ན། བདེན་པ་ལ་གཉིས་ཅི་སྟེ་འགྱུར་ཏེ་བདེན་པ་གཅིག་ཁོ་ནར་འགྱུར་འགྲོ་གི་རེད། རྒྱུ་མཚན་དེའི་ཕྱིར་གཞན་སྐྱེ་ཡོད་པ་ཁས་ལེན་དགོས་རེད་གསུངས་པ། དེ་བཀག་ངེས་ཕྱོགས་སྔ་དེ་གི་ཚིག་ལན་རྒྱག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་བའི་བཀག་ཟེར་གྱི་ཕྱོགས་སྔ་དེ་གི་ཚིག་ལན་དེ་རྒྱག་རོགས། ད་ལན་རྒྱག་གི་དེ་ཅི་འདྲ་ཟེར་ཤེས་གི། དོན་དམ་པར་གཞན་ལས་སྐྱེ་བ་བཀག་ན་འགྲིག་གི་རེད། དོན་དམ་པར་གཞན་སྐྱེ་བཀག་ན་འགྲིག་གི་རེད། ཡིན་ན་ཡང་ཐ་སྙད་དུ་གཞན་སྐྱེ་བཀག་ན། བདེན་པ་གཉིས་ཀྱི་ནང་ལ་དོན་དམ་བདེན་པ་གཅིག་པོ་མ་གཏོགས་ཀུན་རྫོབ་བདེན་པའི་རྣམ་གཞག་ཐམས་ཅད་འཇིག་འགྲོ་གི་རེད་ཟེར་ལབ་རེད་བ། དེ་ཟེར་མཁན་དེ་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་མ་བཞག་ན་དེར་སུ་བཞག་གི་རེད། བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་མདོ་སྡེ་པ་དེ་གིས་དོན་དམ་པ་གཞི་ཤེས་ཁས་ལེན་གི་རེད་བ། ཁོ་ཚོ་དོན་དམ་པ་གཞི་ཤེས་ཁས་ལེན་དེ་ངེས་དེ་རེད་བ། དོན་དམ་པ་གཞི་ཤེས་བཀག་ན་འགྲིག་གི་རེད་ཟེར་གི་མ་རེད་བ། རེད་བ། དེ་འདྲ་ཡིན་ཙང་དོན་དམ་པ་གཞི་ཤེས་བཀག་ན་འགྲིག་གི་རེད་དེ། ཐ་སྙད་དུ་གཞི་ཤེས་བཀག་ཆོག་གི་མ་རེད་ཟེར་ལབ་མཁན་དེ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་མ་གཏོགས་སུ་གང་ཉིད་བཞག་ཡ་ཡོད་མ་རེད་ཞུ་ང་། རེད་བ། དེ་འདྲ་ཡིན་ཙང་དེའི་སྐབས་ཀྱི་འཕགས་པའི་མཉམ་གཞག་དངོས་ཀྱི་དངོས་པོ་འཇིག་རྒྱུ་ཐལ་བའི་གི་ཕྱོགས་སྔ་དེ་ལེགས་ལྡན་འབྱེད་ལ་སོགས་པའི་རང་རྒྱུད་པ་ཡིན་པ་དེ་དེའི་ཁུངས་སྐྱེལ་ར་སྤྲོད་གསལ་པོ་བཟོ་བ་རེད། རྗེ་བླ་མས་ཀྱང་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དེ་ཚིག་ལུང་འདྲེན་བྱས་ཡོད་རེད་བ། དེ། ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་པའི་གནད་དེ་གཙོ་བོ་གཅིག་དེ་ཆགས་ཏེ། ད་ཁ་གསལ་ཤོས་དེ། དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བའི་ནང་ལོགས་ལ། ཧ་ཅང་གི་ཁ་གསལ་གཏིང་གསལ་གྱི་ཐོག་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞི་ཤེས་ཁས་བླངས་སྟངས་གསལ་པོ་གསལ་རྐྱང་གསུངས་འདུག་ད་ང་ད་ལྟ་ཚིག་དེ་འགྲོ་མ་སོང་བ་རེད་བ། ད་དེ་འདྲའི་གི་བཞེད་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ཡིན་པའི་གི་ཁུངས་ག་རེ་བཤད་གི་རེད་ཟེར་ན། ཁུངས་དེ། ལེགས་ལྡན་འབྱེད་ཀྱིས་ག་པར་གསུངས་ཡོད་རེད་ཟེར་ན་དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བའི་ནང་། རེད་བ། ཉན་ཐོས་སྡེ་གཉིས་དང་རྩོད་རྒྱག་ཡོང་དུས་ལ། ག་རེ་རྩོད་རྒྱག་ཡོད་ཟེར་ན། གཞི་ཤེས་ཟེར་དེ་ཡིན་ཏེ་དོན་དམ་པ་གཞི་ཤེས་མེད་ཀྱང་ཐ་སྙད་དུ་གཞི་ཤེས་ཀྱི་རྣམ་གཞག་ཡོད་སྟངས་དེ་ཧ་ཅང་ཁ་གསལ་གཏིང་གསལ་གྱི་སྟེང་ནས་དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བ་ནས་གསལ་པོ་གསལ་རྐྱང་གསུངས་བཞག་རེད་བ། ད་ང་ད་ལྟ་ཚིག་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་སྟེ། ངས་དེ་གསལ་གསལ་ཏིག་ཏིག་གསུངས་ཡོང་བ་དེ་ངས་མིག་མཐོང་ཚར། ང་རང་ཡིན་དེ་ཚིག་ཟུར་དུ་བཀོད་ནས་ཟིན་བྲིས་རྒྱག་བཞག་ཡིན། དེ་འདྲ་ཡིན་ཙང་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་ལེགས་ལྡན་ཡབ་སྲས་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་དེ་དེ་ཐུག་བསྡད་ཡོད་རེད་ཟེར། ད་ག་ནང་བཞིན་ཞི་འཚོ་ཡབ་སྲས། རེད་བ། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་དང་། ཨ་ནི་ག་རེ་ཡིན་བ། ཆོས་ཐམས་ཅད་རང་གི་ངོ་བོ་དང་རང་བཞིན་ཡོད་སྟངས་དེ་དབུ་མ་རྒྱན་རྩ་འགྲེལ་གྱི་ནང་ལོགས་ལ་ཧ་ཅང་ཁ་གསལ་པོ་རེད་འདུག་བ། སྤྱིར་བཏང་ཞི་འཚོ་ཡབ་སྲས་ཀྱིས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ། ད་ལྟའི་ལེགས་ལྡན་འབྱེད་ཀྱིས་ཞལ་གྱིས་བཞེས་ཀྱི་ཡོད་པའི་རིགས་པ་ཇི་ལྟར་སྐོར་ར་རྒྱག་པ་དེ་ནང་བཞིན་གྱི་ཞི་འཚོ་ཡབ་སྲས་ཀྱི་རིགས་པ་དེ་མཚུངས་པ་རེད། མདོ་སྡེ་དགོངས་འགྲེལ་དབུ་མ་པའི་བཀའ་སྒྲུབ་སྟངས་གཅིག་གཅིག་རེད། ལེགས་ལྡན་འབྱེད་ཀྱིས་མདོ་སྡེ་དགོངས་འགྲེལ་དབུ་མ་པའི་བཀའ་སྒྲུབ་སེམས་ཙམ་པའི་མཚན་ཉིད་གསུམ་གྱི་རྣམ་གཞག་ཇི་ལྟར་བཀག་པ་དེ་ནང་བཞིན་གྱི། མཁན་ཆེན་ཞི་བ་འཚོ་ཡིས་མཚན་ཆེན། ཞི་འཚོ་ཡབ་སྲས་ཀྱི་མཚན་ཆེན་དཀའ་འགྲེལ་སྐབས་སུ་ད་ག་རང་བཀག་ཡོད། རེད་བ། ལྷག་པར་དུ་ཀ་མ་ལ་ཤཱི་ལ། དབུ་མ་སྙིང་པོ། རེད་བ། ད་ག་ནང་བཞིན་དབུ་མ་དེ་ཉིད་སྣང་བ་ཟེར་གྱི་འདུག་ཀ་མ་ལ་ཤཱི་ལ། དེ་གཉིས་ཀྱི་ནང་ལོགས་ལ། ལེགས་ལྡན་འབྱེད་ཀྱིས། མདོ་སྡེ་དགོངས་འགྲེལ་དབུ་མ་པའི་བཀའ་སྒྲུབ་ཀྱི་སེམས་ཙམ་པ་ཇི་ལྟར་བཀག་པ་ནང་བཞིན་གཅིག་ནས་གཅིག་འགྲེལ་བཤད་རྒྱག་པ་ནང་བཞིན་ཆགས་ཏེ། ཀ་མ་ལ་ཤཱི་ལ། དེ་འདྲའི་ཡིན་ཙང་དོན་དེ་ལ་དགོངས་ནས་འཇམ་མགོན་བླ་མ་ཙོང་ཁ་པའི་དྲང་ངེས་ལེགས་བཤད་སྙིང་པོ་ནང་ལོགས་ལ་ཞི་འཚོ་ཡབ་སྲས་ལ་སོགས་པའི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་སྟངས་དེ་ལེགས་ལྡན་འབྱེད་ཀྱིས་མདོ་སྡེ་དགོངས་འགྲེལ་ཇི་ལྟར་འགྲེལ་བ་ནང་བཞིན་གཅིག་གཅིག་རེད་གསུངས་འདུག་ག་གསུང་དགོས་ཡ་དེ། ཁོང་ཚོ་གི་དཔེ་ཆ་དེ་འདྲའི་ནང་ལ་གཅིག་གཅིག་གསུངས་ཡོད་རེད་བ། དེ་རྒྱུ་མཚན་ལེགས་ལྡན་འབྱེད་ཀྱི་རིགས་པ་ཇི་ལྟར་གཏོང་བ་ནང་བཞིན་ཁོ་ལ་གཅིག་གཅིག་ཆགས་ཡོད། དམིགས་བསལ་ཞི་འཚོ་ཡབ་སྲས་ཀྱི་དབུ་མ་རྒྱན་རྩ་འགྲེལ་ནང་། ཐ་སྙད་དུ་རང་མཚན་དང་། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ། རང་བཞིན་གྲུབ་པ། རང་གི་ངོ་བོ་ཡོད་པ། ཧ་ཅང་གི་ཁ་གསལ་པོ་དེ་ནས་གསུངས་བཞག་རེད་བ། ཉན་ཐོས་སྡེ་པ་དང་དངོས་སྨྲ་བ་ལ། དངོས་པོ་དོན་དམ་དངོས་པོ་རྣམས། རེད་བ། བདེན་པའི་སྐྱེ་བ་མེད་པ། རེད་བ། དོན་དམ་པ་སྐྱེ་བ་མེད་པ། སྐབས་འགའ་ལ་རང་བཞིན་སྐྱེ་བ་མེད་པ་ཟེར་མང་པོ་ཡོད་རེད་ད། དབུ་མ་རྒྱན་རྩ་འགྲེལ་དེ་ཅི་ནོ། མ་ཡ། དེ་འདྲ་ཡིན་ཙང་དེ་ཟེར་གི་རེད་ལ། ཉན་ཐོས་སྡེ་པ་རྣམས་ཀྱིས་ཁྱེད་རང་གི་དེ་ནི་དོན་དམ་པ་དང་རང་བཞིན་གྱིས་སྐྱེ་བ་ཁྱོན་ནས་མེད་པ་ཡིན་ན། ཁྱེད་རང་དེ་ནི་བཅོམ་ལྡན་འདས་ཀྱི་མདོ་དང་འགལ་གི་འདུག་འཇིག་རྟེན་གྱི་གྲགས་པ་དང་འགལ་གི་འདུག་ཟེར་ཚིག་རྩོད་ལན་མང་པོ་བཟོ་འདུག་དེའི་རྩོད་ལན་དེ་རེད་ལ། ཨ་ནི་ཞི་འཚོ་ཡབ་སྲས་ཕར་ལན་རྒྱག་གི་རེད་ལ། ངས་ཁོ་ཚོ་སྐྱེ་འགག་མེད་པ་དང་མཐོང་བ་དང་ཐོས་པ་ལ་སོགས་པའི་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་མེད་ཟེར་དེ་ཡ་དེ་དོན་དམ་པ་མེད་ཟེར་བ་ཡིན། ཀུན་རྫོབ་ཏུ་རང་གི་ངོ་བོའི་རང་གི་རང་བཞིན་རང་གི་མཚན་ཉིད། སྐྱེ་འགག་དང་། མཐོང་ཐོས་དང་། བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་ཐམས་ཅད་ཡོད་པས་ག་རེ་འགལ་གི་རེད་ཟེར་ལན་མང་པོ་རྒྱག་འདུག་བ། རྩོད་ལན་སྔ་ཕྱི་མང་པོ་འདུག་བ། དབུ་མ་རྒྱན་རྩ་འགྲེལ། བྱས་ཙང་གི་དེ་རྩོད་ལན་དེ་གི་ནང་ག་རེ་གསུངས་བཞག་འདུག་ཟེར་ན། དོན་དམ་པ་སྐྱེ་འགག་དང་། དོན་དམ་པ་མཐོང་ཐོས་དང་། དོན་དམ་པའི་བསྒྲུབ་བྱ་སྒྲུབ་བྱེད་ཀྱི་མེད་ཀྱང་ཀུན་རྫོབ་པའི་ངོ་བོ་རང་བཞིན་དང་རང་གི་མཚན་ཉིད་ལ། རྣམ་གཞག་ཐམས་ཅད་འཐད། ཨ་ནི་མདོ་དང་འཇིག་རྟེན་གྱི་མདོ་དང་འགལ་བ་དང་འཇིག་རྟེན་གྱི་གྲགས་པས་གནོད་པའི་ཤེས་གང་ཡང་མེད་ཟེར་འདུག་དེ་འདྲའི་རྩོད་ལན་རིམ་པ་དེ་གི་ནང་ལ་ག་རེ་བཤད་ནས་ཁོང་ཚོ་ཀུན་རྫོབ་ཏུ་རང་གི་ངོ་བོ་ཉིད་ནས་ཡོད་པ། རང་བཞིན་ཡོད་པ། རང་གི་མཚན་ཉིད་ཡོད་པ་ཁ་གསལ་གཏིང་གསལ་གསུངས་འདུག་ཤིང་རྩ་ཡབ་སྲས་གཞུང་། རིགས་གཅིག་གིས་ཡང་གསུངས་འདུག་ལེགས་ལྡན་འབྱེད་ཡབ་སྲས་ཀྱི་ནང་ལ་ཐ་སྙད་དུ་རང་མཚན་བཞག་ཡ་དེ་ཁོའི་གང་ལ་གང་འཚམ་ཡོད་དེ་རེད་དེ། ཤིང་རྩ་ཡབ་སྲས་མེད་འདུག་འདུག་ན་དོན་འགྲོ། དེ་འདྲའི་བཤད་དེ་ངི་འདུག་དེ་ལྟ་རྒྱ་དང་ཐོས་རྒྱ་ཆུང་བའི་བཤད་རེད་གསུངས། དེ་ཡིན་པ་དང་དབུ་མ་རྒྱན་རྩ་འགྲེལ་དང་ཚིག་རྒྱན་རྩ་འགྲེལ་དེ་ཁ་གསལ་གཏིང་གསལ་རེད་འདུག་དེ་ཡིན་ཙང་ཨ་ནི་ཤིང་རྩ་ཡབ་སྲས་དང་ལེགས་ལྡན་ཡབ་སྲས་ལ་སོགས་པའི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ། རང་བཞིན་གྱིས་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་པ་དེ་རྒྱུ་མཚན་གསུམ་པ་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་རང་གཉིས་ཀྱི་བར་ལ་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་ཕྲ་རགས་དབྱེ་བ་སྐྱེ་རྒྱུ་མེད་པ་དེ་རྒྱུ་མཚན་གསུམ་པ་ནས་ཆགས་ཡོད་དེ། རེད་བ། དེ་རྒྱུ་མཚན་གསུམ་པ་ཆགས་ཡོད། ད་གནད་དོན་བཞི་བ་དེ། ད་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་རེད། ད་ག་ནང་བཞིན་ཤེས་རབ་སྒྲོན་མ་རེད། ཁོང་ཚོ་གཉིས་ཀའི་ནང་ལ། ཡིད་ཀྱི་རྣམ་ཤེས་གང་ཟག་ཡིན་པ་དང་ལུང་དང་རིགས་པ་གཉིས་ཀའི་ཐོག་ནས་བྲིས་བཞག་ཡོད། རེད་བ། འདི་ལྟར་ཁོ་བོ་ཅག་གིས་ཐ་སྙད་དུ་ཡིད་ཀྱི་རྣམ་ཤེས་ལ་བདག་གི་སྒྲ་དངོས་སུ་འདི་ཡང་སྲིད་པ་གསལ་བ་ལེན་པའི་ཕྱིར་བདག་ཡིན་ནོ་ཟེར་རྟོག་གེ་འབར་བ་ནས་གསུངས་འདུག་བ། དེ་དང་གཅིག་པ་གཅིག་རྐྱང་དབུ་མ་ཤེས་རབ་སྒྲོན་མ་ཡིན་ཏེ། ཤེས་རབ་སྒྲོན་མ་རྩ་བ་ཤེས་རབ་མཆོད་བརྗོད་ཀྱི་སྐབས་སུ། མཆོད་བརྗོད་འགྲེལ་བ་ཞེས་པའི་སྐབས་སུ། རེད་བ། ཡིད་ཀྱི་རྣམ་ཤེས་དེ་དོན་དམ་པར་བདག་མིན་ཀྱང་ཐ་སྙད་དུ་གང་ཟག་ཡིན་ཟེར་ཁས་བླངས་པར་བཤད་ག་རེ་ཡོད་རེད། རེད་བ། དེ་མེད་པ་ནང་བཞིན་སྐྱེ་འགག་ལ་སོགས་པ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་སྐྱེ་མེད་པ་ལ་སོགས་པའི་སྐྱེ་འགག་ཐམས་ཅད་དོན་དམ་པར་རྟེན་འབྱུང་འགོག་སོགས་བརྒྱད་མེད་ཟེར་གྱི་རེད་མ་གཏོགས་ཐ་སྙད་དུ་མེད་ཟེར་གྱི་མ་རེད། གཅིག་པ་རེད་ཟེར་ཏེ་དཔེ་དེ་བཞག་ད་ཐ་སྙད་དུ་རྣམ་ཤེས་བདག་ཡིན་པ་དེ་ལུང་གིས་སྒྲུབ། རིགས་པས་སྒྲུབ། རེད་བ། ཤེས་རབ་སྒྲོན་མའི་ནང་། དེ་གནད་འགག་གསུམ་པ་བཞི་བ་དེ་ཆགས་ཀྱི་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་མཚན་གཞི་ཡི་རྣམ་ཤེས་བདག་ཁས་ལེན་ཚར་རེད་ལས། ཟླ་བ་གྲགས་པ་དང་གང་ཟག་བདག་མེད་སྐྱེ་རྒྱུ་མེད་པ་སྤུ་དང་གསལ་པོ་ཆགས་ཚར། དེ་འདྲ་ཡིན་ཙང་ཀུན་མཁྱེན་གོ་རམས་པ་ལ་སོགས་པའི་ཨ་ནི་མཁས་པ་མང་པོ་ཞིག་གིས་ལེགས་ལྡན་འབྱེད་ཀྱི་ཡིད་ཀྱི་རྣམ་ཤེས་གང་ཟག་ཁས་ལེན་གྱི་མ་རེད། ད་ལྟ་ཤེས་རབ་སྒྲོན་མ་དང་རྟོག་གེ་འབར་བ་ལ་སོགས་འདི་དེ་ཡིད་ཀྱི་རྣམ་ཤེས་གང་ཟག་གི་གདགས་གཞི་བཤད་པ་རེད། ཟེར། ཁོང་ཚོ་ཞིབ་ཆ་མ་བཟོ་རང་བཟོ་ཆགས་རེད། ད་དེ་ཞིབ་ཆ་བཟོ་བ་དེ་རྣམ་དཔྱོད་དང་ལྡན་པ། བློ་གཟུ་བོར་གནས་པ་སུ་འདྲ་ཞིག་ཡིན་ན་ཡང་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་དང་ཤེས་རབ་སྙིང་པོ་ལ་ལྟ་བ་ཙམ་གྱིས་ལེགས་ལྡན་གྱི་ཡིད་ཀྱི་རྣམ་ཤེས་གང་ཟག་བཞག་གི་ཡོད་པ་དེ་ཁ་གསལ་གཏིང་གསལ་རེད། ད་དེ་ཀྱོག་ཀྱོག་བཟོ་ཡ་ཡོད་མ་རེད། རེད་བ། དེ་གང་ཟག་བཤད་གི་མེད་པ་དེ་གང་ཟག་གི་གདགས་གཞི་ཡིན་པའི་དུས་ལ་དགོངས་པ་འགྲེལ་བ་དེ་ཀྱོག་ཀྱོག་གསལ་བོ་བཟོ་བ་རེད་ཟེར་ད། རེད་བ། དེ་ཁོ་ཚོས་ཀྱོག་ཀྱོག་མ་བཟོ་རང་བཟོ་ཆགས་རེད། དེ་ཁས་ལེན་ན། ཟླ་བ་གྲགས་པ་དང་ལེགས་ལྡན་གཉིས་བར་ལ་གང་ཟག་བདག་མེད་ཟེར་ཡི་སྐྱེ་རྒྱུ་མི་འདོད་པ་ཁ་གསལ་པོ་ཆགས་ཀྱི་ཞེས། དེ་ཡིན་ཙང་ཁོ་ཚོ་གི་སྐྱུག་འགྲོ་གི་ཡོད། དེ་སྐྱུག་རྒྱུ་མེད་པ་དེ། ལེགས་ལྡན་གྱི་ཁོ་རང་གི་རྟོག་གེ་འབར་བ་དང་ཤེས་རབ་སྒྲོན་མ་སྤུ་ཐོག་ཡོད་གི་ར། ལེགས་ལྡན་གྱིས་ཁས་ལེན་མ་ཡིན་ཏེ། ལེགས་ལྡན་འབྱེད་ལ་སྐུ་མྱ་ངན་ལས་འདས་ཚར་རེད། ད་ཁོ་རང་གིས་བརྩམས་པའི་ལེགས་བཤད་ཀྱི་སྤུ་ཐོག་ཡོད་ཀྱི་རེད་མ་གཏོགས་གཞན་བཞག་ཡ་མེད་པ། ལེགས་བཤད་ཀྱི་གསལ་བོ་བཟོ་ཡ་དེ་སྐྱུག་གི་མེད་པ་ད། ལེགས་བཤད་རང་སོར་བཞག་གི་རེད་མ་གཏོགས་དེ་ཕར་ག་བཅུག་བཅུག་ན་རང་གི་ཁས་ལེན་བཅུག་གི་རེད་མ་གཏོགས། རེད་བ། དེ་འདྲ་ཡིན་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཡིད་ཀྱི་རྣམ་ཤེས། རེད་བ། ཨ་ནི་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོ། ལས་འབྲས་ཀྱི་རྟེན་དུ་བྱས་པའི་ང་། ཨ་ནི་རྩ་བའི་རྣམ་ཤེས་ལ་བཞག་གི་ཡོད་པ་དེ་ལེགས་ལྡན་རང་གི་རྟོག་གེ་འབར་བ་དང་། རེད་བ། ཤེས་རབ་སྒྲོན་མེ་གི་ནང་ལོགས་ལ་ལུང་རིགས་གཉིས་ཀའི་སྟེང་ནས་བྲིས་ནས་གཏན་ལ་ཕབ་བཞག་ཡོད། ལེགས་ལྡན་གྱིས་ཇི་ལྟར་གསུངས་པ་ནང་བཞིན་ལེགས་ལྡན་གྱི་སྲས་ཀྱི་ཐུ་བོ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི། རེད་བ། ཤེས་རབ་སྒྲོན་མེའི་འགྲེལ་བཤད་ནང་ཁ་གསལ་བོ་འགྲེལ་བཤད་གནང་ཡོད། དེ་གནད་དོན་བཞི་པ་རེད་བ། དེ་འདྲ་ཡིན་ཙང་། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་གང་ཟག་གི་བདག་མེད་ངོས་འཛིན་བཟོ་སྟངས་དེ། དཔལ་ལྡན་ཟླ་བ་དང་མི་འདྲ་བའི་གི་རྣམ་གཞག་ཡོད་པ་དེ། རྒྱུ་མཚན་དོན་དག་ཆེན་པོ་ཞིག་གི་གཞི་རེད། རང་སྡེ་གོང་མ་དང་ཁོང་ཚོ་གི་བར་ལ་བདག་གི་ཁྱད་པར་མེད་པ་དེ་ཁོང་ཚོ་གི་བར་ལ། ངར་འཛིན་གྱི་དམིགས་རྟེན་ངོས་འཛིན་བཟོ་སྟངས་དང་། དགག་བྱ་གི་བདག་ཡིན་མིན་གྱི་ཐོག་ལས་རྩོད་ལན་གང་གིས་མ་བྲལ་བ་ཡིན་ཙང་། རང་སྡེ་གོང་མ་དང་གཅིག་གྱུར་ཆགས་པ་དེ་ཐུགས་སུ་ཆུད་ནས་དོན་གྱིས་འབྲེལ་བ་རེད། བློ་གཟུ་བོར་གནས་པའི་སྟེང་ནས་དེའི་ཐོག་ལ་བརྟག་དཔྱད་ནན་པོ་བཟོ་དགོས་ཡ་ཆགས་ཀྱི་ཡོད། ད་ང་རང་ཡིན་ན་ཡང་ང་ཁྱེད་ཀྱི་གཞན་པ་སུ་དང་སུ་བསྟུན་ན་ཡང་ངས་ད་འདི་སྐད་ཆ་བཤད་ཡ་དེ། སྤོབས་པ་ཐོབ་པའི་སྟེང་ནས་ངས་ཁོང་ཚོ་ལ་བསྟན་ནས་བཤད། རེད་བ། ད་ང་དངོས་གནས་དེ་ལ་ལྟ་སྦྱོང་འདུག་ འགྲེལ་བཤད་ཀྱི་བསམ་བློ་བཏང་ས་ཡིན་ངེས་ཀྱི། སེམས་ལ་སེམས་ངོ་འཕྲོད་ཡ་དང་བསམ་བློ་བཏང་ས་ཡིན་ངེས་ཀྱི་གནས་ལུགས་རྒྱུ་མཚན་བཤད་ཡ་འདོད་ན། དེ་སོ་སོ་གི་ཁས་ལེན་དང་བསམ་ཚུལ་དེ་གཅིག་གཅིག་བཏང་དགོས་ཀྱི་རེད་བ། ལྟ་བ་ཕྲན་ཚེགས་ཅིག་བཟོ་རྒྱུ་ཡོད་མ་རེད་བ། ད་ང་རང་གི་ལོ་ངོ་མང་པོ་ཞིག་གི་རིང་ལ་བརྟག་དཔྱད་བརྒྱུད་རིམ་བྱས་པའི་གི་མྱོང་ཚོར་གྱི་ཁྲོད་ལ། ངས་གོང་དུ་བཤད་ཟིན་པའི་གནད་དོན་དེ། དེ་འདྲའི་ཞིག་བསམ་ཡོད་སེམས་ལ། ཞིབ་འཇུག་བཟོ་མཁན་ཡིན་ནའི་དེ་ཆོག་གི་འདུག་བ། ད་དེ་ཡིན་ཆེད་དེ་གི་ད་ཕྱོགས་སྔ་མའི་རང་སྡེ་དབུ་མའི་གི་བདག་ངོས་འཛིན་བཟོ་སྟངས་དེ་ཕྱོགས་སྔའི་འདོད་པ་བརྗོད་པ་དེ། ད་དེ་ལུགས་དེ་དགག་ཡིན། ལུགས་དེ་དགག་ཡིན་དེ་ལ་ད་འདི་ལས་མི་གཙོ་བོ་ཞིག་གི་ཐལ་བ། གནོད་བྱེད་ཀྱི་ད་ཐལ་བ་11གི་སྟེང་ནས་དགག་འདུག་བ། གནོད་བྱེད་ཀྱི་ཐལ་བ་མི་འདྲ་བ་11བཏང་ནས་དགག་པ་རེད། ད་གནོད་བྱེད་ཀྱི་ཐལ་བ་དང་པོ་དེ། བདག་མང་པོ་ཐལ་བ་དེ་རེད་ད། རེད་བ། གནོད་བྱེད་ཀྱི་ཐལ་བ་དང་པོ་དེ་བདག་མང་པོ་ཐལ་བ་དེ་རེད། གལ་ཏེ་ཕུང་པོ་བདག་ན་དེའི་ཕྱིར་ཏེ་མང་བའི་བདག་དེ། མང་བའི་བདག་དེ་དག་ཀྱང་མང་པོར་འགྱུར་ཟེར་ད། དེ་རྐང་པ་དང་པོ་གཉིས་པོ་དེ། ཕུང་པོ་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་གཏད་ཀྱི་ཐ་སྙད་ཀྱི་ང་ཞིག་ཁས་བླངས་ཀྱི་ཡིན་ནའང་། རེད་བ། ཨ་ནི། རྒྱུད་གཅིག་ལ་གང་ཟག་དཔེ་མང་པོ་ཐལ་བ་འདུག་ཟེར། རེད་བ། རྒྱུད་གཅིག་དེ་རྒྱུད་དུ་མ་ཐལ་བ་འགྲོ་གི་འདུག་ཟེར་ལ། གང་ཡིན་ཟེར་ན། ངར་འཛིན་གྱི་དམིགས་གཏད་ཀྱི་ང་དེ་ནི་ཕུང་པོ་བཤད་དགོས་ཀྱི་འདུག་ཕུང་པོ་དེ་ལ་ཨ་ནི། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་ལ་སོགས་པའི་ཕུང་པོ་ལྔ་འགག་གདགས་གཞི་ཕུང་པོ་དེ་ལ་ལྔ་ཡོད་པ་ཡིན་ཙང་ཕུང་པོ་བདག་ཏུ་སྐད་ཆ་བཤད་དགོས་ན་དེ་ལ་ལྟོས་པའི་བདག་དེ་ཡང་ལྔ་ཆགས་འགྲོ་གི་འདུག་ཟེར། བདག་མ་འདྲ་བ་ལྔ། བདག་མ་འདྲ་བ་ལྔ་ཆགས་འགྲོ་དུས་ཨ་ནི་གང་བདག་ཡིན་ཟེར་དེ་ཡི་ཕུང་པོ་མ་འདྲ་བ་དེ་ནི་ག་རེ་ལྔ་འདུག་ག་ཕུང་པོ་ལྔ་ཡིན་ན་བདག་མ་འདྲ་བ་ལྔ་ཆགས་དགོས་དེ་ཁྱེད་རང་ཕུང་པོ་བདག་ཡིན་ཟེར་གི་འདུག་ག་དེ་འདྲ་ཡིན་ཙང་ཕུང་པོ་བདག་ཡིན་ན་ཕུང་པོ་མང་པོ་ཡོད་པ་ནང་བཞིན་རྟེན་གཅིག་ལ་བདག་ཀྱང་ག་རེ་མང་པོ་ཐལ་འགྲོ་གི་འདུག་ཟེར་ལ། གལ་ཏེ། ཨ་ནི། རྟེན་གཅིག་ལ་བདག་དེ་དག་ཀྱང་མང་པོར་འགྱུར་བར་ཐལ་བ། རྟེན་གཅིག་ལ་ཡོད་པའི་བདག་དེ་ཡང་ནི་ག་རེ་མང་པོ་ཉིད་དུ་འགྱུར་བར་ཐལ། རེད་བ། རྒྱུ་མཚན་ཅི་རེད་ཟེར་ན། ཕུང་པོ་དེ་གདགས་གཞི་ཕུང་པོ་དེ་བདག་ཡིན་པར་འདོད་པ་དེའི་ཕྱིར། ཆགས་ཏེ། ཕུང་པོ་མང་པོ་ཡོད་པའི་ཕྱིར་ཟེར་ཏེ། མང་ཡོད་ཟེར་ཏེ་ཆ་འཕྲིན་བཟོ་ན་ཆོག་གི་འདུག་བ་དེ། ཕུང་པོ་བདག་ན་དེའི་ཕྱིར་ཏེ་ཟེར་ཏེ་རྟགས་ཀྱི། བདག་ཟེར་གྱི་དེ། བདག་དེ་དག་ཟེར་ཡས་དེ། བདག་ཟེར་གྱི་མེད་འགྲོ། བདག་དེ་ཆོས་ཅན་གྱི། དེ་དག་ཀྱང་མང་པོ་ཉིད་དུ་འགྱུར་བར་ཐལ་ཟེར་ཏེ་གསལ་བ་གྱི། ཕུང་པོ་བདག་ན་དེའི་ཕྱིར་ཏེ་ཟེར་རྟགས་ཀྱི། མང་ཡོད་ཟེར་གྱི་དེ་ཕལ་ཆེར་རྟགས་སྒྲིག་རིགས་པ་ན་རེད་འདུག་ཆ་འཕྲིན་ན། བྱས་ཙང་ང་། རྟེན་གཅིག་ལ་ཡོད་པའི་བདག་དེ་ཆོས་ཅན། རེད་བ། ཨ་ནི་མང་པོ་ཉིད་དུ་མང་པོ་དུ་འགྱུར་བར་ཐལ་གསལ་བ་གྱི། ད་རྟགས་ག་རེ་ཟེར། རེད་བ། ཨ་ནི་ཕུང་པོ་དེ་བདག་ཏུ་འདོད་པ་དེའི་ཕྱིར་ཟེར་ཏེ་རྟགས་ཀྱི། ཆགས་ཏེ། ཕུང་པོ་མང་ཡོད་ཟེར་ཏེ་ཕུང་པོ་མང་པོ་ཡོད་པའི་ཕྱིར། རྟེན་གཅིག་ལ་ག་རེ་ཕུང་པོ་མང་པོ་ཡོད་པའི་ཕྱིར། འོ་ཡ་ད་དེ་བདག་མང་པོ་ཐལ་བ་དེ། ད་བདག་མང་པོ་ཐལ་བ་དེ། ཕུང་པོ་ལྔ་བདག་ཏུ་འདོད་པ་ལ་བདག་མང་དུ། བདག་མང་པོ་འགྱུར་བའི་སྐྱོན་ཡོད་པ་མ་ཟད། རྣམ་ཤེས་གཅིག་པུ་བདག་ཏུ་འདོད་པ་དེ་ལ་ཡང་བདག་མང་པོ་འགྱུར་བའི་ཐལ་བ་ཡོང་གི་ཡོད་རེད། རེད་བ། རྒྱུ་མཚན་ཅི་རེད་ཟེར་ན། རྣམ་ཤེས་དེ་ལ་ཡང་མིག་གི་རྣམ་ཤེས་ནས་ཨ་ནི་ཡིད་ཀྱི་རྣམ་ཤེས་བར་རྣམ་ཤེས་དྲུག་ཡོད་རེད་བ། རེད་བ། ཡིད་ཀྱི་རྣམ་ཤེས་ལ་ཡང་རིགས་འདྲ་མི་འདྲ་མང་པོ་རེ་ཡོད་རེད་བ། དེ་འདྲ་ཡིན་ཙང་རྣམ་ཤེས་བདག་ཡིན་ན་ཨ་ནི་བདག་ཡང་མང་པོ་འགྱུར་འགྲོ་ཡ་དེ། ཕུང་པོ་ལྔ་བདག་ཡིན་ན་བདག་མང་པོ་ཐལ་བ་ནང་བཞིན། རྣམ་ཤེས་སེམས། ནང་གི་རྣམ་ཤེས་དེ་བདག་ཡིན་ན་ཡང་ཨ་ནི་ག་བདག་མང་པོ་ཐལ་བ་དེ། གནོད་བྱེད་གཅིག་གཅིག་འཇུག་གི་རེད། གང་ཡིན་ཟེར་ན་རྣམ་ཤེས་ལ་ཡང་ནང་ཚན་བཤད་ན་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་བར་དྲུག་ཡིད་ཀྱི་རྣམ་ཤེས་ལ་ཡང་ནང་ཚན་རིགས་འདྲ་མི་འདྲ་མཐའ་དང་མུ་མེད་པ་ཡོད་པ་ཡིན་ཙང་ཨ་ནི་བདག་མང་པོ་ཐལ་བ་དེ་སོ་ན་གནས་པའི་སྐྱོན་དུ་འཇུག་གི་རེད་ཟེར། ད་གནོད་བྱེད་ཀྱི་ཐལ་བ་གཉིས་པ་དེ་བདག་ནི་རྫས་སུ་འགྱུར་ཞེས་ཟེར་ཡ་དེ་རེད་བ། ད་རང་སྡེ་གྲུབ་མཐའ་གོ་ཚང་མས་གི་བདག་གང་ཟག་བདག་མེད་ཟེར་ཏེ་གང་ཟག་རྫས་སུ་མེད་པ་རེད་ཟེར་ངས་ཁ་སང་ལས་མང་པོ་བཤད་དེ་ཡིན་པ། བྱས་ཙང་ག་གང་ཟག་བདག་མེད་ཆགས་བསྡད་ཡོད་དེ་ད། གང་ཟག་ཨ་ནི། རྫས་སུ་ཡོད་པར་ཐལ། རེད་བ། གང་ཟག་རྫས་སུ་འགྱུར་བར་ཐལ། རེད་བ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་བདག་དེ་ཆོས་ཅན། རྫས་སུ་ཡོད་པར་འགྱུར་བར་ཐལ། རེད་བ། རྟགས། ཕུང་པོ་བདག་ཡིན་པ་དེའི་ཕྱིར། ད་ཡིན་ཏེ། ཕུང་པོ་བདག་ནི་དེའི་ཕྱིར་ཏེ་ཟེར་དུས་རྩ་བའི་རྟགས་རེད་ད། དེ་ལྷག་མ་ཐམས་ཅད་ལ་མར་ཁུར་དགོས། དེའི་རྟགས་དེ་ལྷག་མ་ཐམས་ཅད་ལ་མར་བཞག་དགོས་རེད་བ། ཁོ་ཐོག་མའི་ས་གཞི་རེད་བ། རྒྱུ་མཚན་ནི་ངར་འཛིན་ལྷན་སྐྱེས་ཀྱིས་དམིགས་པའི་བདག་དེ་ནི་ཆོས་ཅན། རྫས་སུ་ཡོད་པར་འགྱུར་བར་ཐལ། ག་རེ་ཟེར། ཕུང་པོ་བདག་ཡིན་པ་དེའི་ཕྱིར། ཕུང་པོ་བདག་ཡིན་ཟེར་ན། ཨ་ནི་གང་གདགས་ས་ཁོ་རང་གི་གཞི་དེའི་ངོས་ནས་བདག་གྲུབ་ས་རེད་བ། གདགས་གཞི་གདགས་ས་གི་གཞི་ཁོ་རང་ངོས་ནས་ཚེ་བདག་ཆགས་ཟེར་ན་གདགས་གཞི་རང་ངོས་ནས་གྲུབ་ས་རེད་བ། གདགས་གཞི་རང་ངོས་ནས་གྲུབ་ཟེར་ན་རང་ངོས་ནས་གྲུབ་ས་རེད་བ། རང་ངོས་ནས་གྲུབ་ཟེར་ན་རྫས་སུ་གྲུབ་ས་རེད་བ། རེད་བ། གདགས་གཞི་ངོས་ནས་གྲུབ་པ། རང་བཞིན་ངོས་ནས་གྲུབ་པ། རྫས་སུ་གྲུབ་པ་དེ་ལུགས་འདི་ལ་གནད་གཅིག་རེད་བ། དེ་འདྲ་ཡིན་ཙང་ཨ་ནི། ཕུང་པོ་བདག་ཡིན་ན་ཨ་ནི་གང་གདགས་ས་ཁོ་རང་ངོས་ནས་ག་རེ། བདག་དེ་ཚེ་གྲུབ་འགྲོ་གི་འདུག་ཟེར། གདགས་གཞི་ངོས་ནས་ཚེ་གྲུབ་འགྲོ་གི་འདུག་རང་ངོས་ནས་གྲུབ་འགྲོ་གི་འདུག་ཨ་ནི་རྫས་སུ་གྲུབ་འགྲོ་གི་འདུག་ཟེར་ནས་ད་ཐལ་བ་གཉིས་པ་དེ་དེ་འདྲ་བཏང་བ་རེད། ད་ཐལ་བ་གསུམ་པ་དེ། དེ་ལྟ་བར་རྫས་ལ་འཇུག་པས་ཕྱིན་ཅི་ལོག་མི་འགྱུར་ཟེར། རེད་བ། ཨ་ནི་ངར་འཛིན་འཇིག་ལྟ་དེ། ངར་འཛིན་འཇིག་ལྟ་དེ་ཆོས་ཅན་ཟེར། ཁོ་ཆོས་ཅན་རེད། ངར་འཛིན་འཇིག་ལྟ་དེ། ངར་འཛིན་འཇིག་ལྟ་དེ་ཆོས་ཅན། ཨ་ནི་བློ་ཕྱིན་ཅི་ལོག་ཏུ་མི་འགྱུར་བར་ཐལ་ཟེར། ཕྱིན་ཅི་ལོག་མི་འགྱུར་ཟེར་དེ་གསལ་བ་རེད། ངར་འཛིན་འཇིག་ལྟ་དེ་ཆོས་ཅན། ཨ་ནི་ག་རེ། བློ་ཕྱིན་ཅི་ལོག་ཏུ་མི་འགྱུར་བར་ཐལ། རེད་བ། ད་རྟགས་དེ་ལྟ་བར་རྫས་ལ་འཇུག་པས་ཟེར་དེ་རྟགས་རེད། མི་འགྱུར་བར་ཐལ། ཕུང་པོ་དེ། ཨ་ནི་བདག་ཏུ་ལྟ་བའི་ཕུང་པོ་དེ་ཨ་ནི་ག་རེ་ཡིན། ཨ་ལས་དེ་བཞག་ན་འགྲིག་ཡ་ས་རེད། དེ་ལྟ་བར་ཟེར་ན་ཕུང་པོ་བདག་ཏུ་ལྟ་བའི་ངར་འཛིན་འཇིག་ལྟ་ཆོས་ཅན་ཟེར། དེ་ལྟ་བ་ཟེར་ཆོས་ཅན་ལ་བཞག་དེར་ཟེར་ཕུང་པོ་དེ་ལ་བདག་ཏུ་ལྟ་བའི་ངར་འཛིན་འཇིག་ལྟ་དེ་ཆོས་ཅན་ཟེར། དེ་ཆོས་ཅན་ལ་བཞག་དེ་ལྟ་བར་ཟེར་ཆོས་ཅན་ལ་བཞག་ཕྱིན་ཅི་ལོག་མི་འགྱུར་ཟེར། ཨ་ནི་བློ་ཕྱིན་ཅི་ལོག་ཏུ་མི་འགྱུར་བར་ཐལ་ཟེར་གསལ་བ་ཅིག་མི་འགྱུར་བར་ཐལ། བདག་རྫས་སུ་ཡོད་པ་ལ་འཇུག་ཅིང་འཛིན་པའི་ཕྱིར་ཟེར་ཏེ་རྟགས་ཡོད། རྫས་ལ་འཇུག་པས་ཟེར་ཏེ། ད་དེའི་དོན་དག་ག་རེ་ཟེར་ན་ནི། གང་ཟག་རང་བཞིན་ངོས་ནས་ཡོད་པ་དང་། ཕུང་པོའི་ངོས་ནས་ཡོད་ཟེར་ན་ཨ་ནི། ངར་འཛིན་འཇིག་ལྟ་དེ་བློ་ལོག་ཤེས་མ་ཡིན་པའི་ཐལ་བ་འདི་ཡོད་གསུངས་པ། ད་དེ་ག་རེ། ཐལ་བ་གསུམ་པ་དེ། ད་ཐལ་བ་བཞི་པ་དེ། བདག་རྒྱུན་ཆད་པའི་ཐལ་བ་དེ་རེད། ད་ལྟ་ཐལ་བ་གསུམ་པ་དེ་ངར་འཛིན་འཇིག་ལྟ་ཕྱིན་ཅི་ལོག་ཏུ་མི་འགྱུར་བའི་ཐལ་བ་དེ་རེད། རེད་བ། ད་ཐལ་བ་བཞི་པ་དེ་བདག་རྒྱུན་ཆད་པའི་ཐལ་བ་དེ། མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར། ད་དགོངས་པ་དེ། རེད་བ། ད་ལྷག་བཅས་པ་ལྷག་མེད་མྱ་ངན་ལས་འདས་པའི་ཚེ། རེད་བ། བདག་རྒྱུན་ཆད་པར་ཐལ། ཕུང་པོ་དེ་བདག་ཡིན་པ་གང་ཞིག་ཕུང་པོ་རྒྱུན་ཆད་པའི་ཕྱིར། ད་དེ་ནོར་གྱི་རྗེ་བཙུན་པའི་དབུ་མའི་ཞལ་འདོན་ནང་གསལ་བོ་ཐལ་བ་སྐད་དེ་ཡིན། ད་ཚིག་འདི་གི་ཐལ་བ་སྐད་ར། རེད་བ། དགྲ་བཅོམ་པ་མྱ་ངན་ལས་འདས་པའི་ཚེ། ལྷག་མེད་མྱ་ངན་ལས་འདས་པའི་ཚེ། ངེས་པར་དུ་བདག་རྒྱུན་ཆད་པར་ཐལ་ཟེར། མྱ་ངན་འདས་ཚེ་ཟེར་རེད། ལྷག་མེད་མྱ་ངན་ལས་འདས་པའི་ཚེ། ངེས་པར་ཟེར། ངེས་པར་ཟེར། ངེས་པར་དུ། ཨ་ནི་བདག་དེ་རྒྱུན་ཆད་པར་ཐལ། གང་ཡིན་ཟེར་ན་ཕུང་པོ་ལྔ། ཕུང་པོ་དེ་བདག་ཡིན་པ་གང་ཞིག་ཨ་ནི་ག་རེ་དེ་རྒྱུན་ཆད་པའི་ཕྱིར། ག་ཟེར་ན། ལྷག་མེད་མྱ་ངན་ལས་འདས་པའི་ཚེ་ཁོ་ཚོ་གི་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་ཟེར་གི་རེད་བ། མར་མེ་ཤི་བ་ནང་བཞིན་ཡིན་ཟེར་གི་རེད་བ། ཕུང་པོ་རྒྱུན་ཆད་ཟེར་གི་རེད་བ། ཕུང་པོ་རྒྱུན་ཆད་ཟེར་གི་ཡོད་ཙང་དེ་ལ་ཁོ་ཚོ་གི་དེར་ལྟ་བ་དང་རེད་ད། ལྷག་མེད་མྱ་ངན་ལས་འདས་པའི་ཚེ་བདག་རྒྱུན་ཆད་པར་ཐལ། ཕུང་པོ་ལྔ་དེར་བདག་གང་ཞིག་དེ་རྒྱུན་ཆད་པའི་ཕྱིར། ག་རེ་ཟེར་ན་ཕུང་པོའི་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པའི་ཕྱིར་ཏེ། ཁྱེད་རང་གི་གྲུབ་མཐའི་ནང་ལོགས་ལ་མར་མེ་ཤི་བ་ནང་བཞིན་ཡིན་ཟེར་གི་འདུག་ཨ། ད་འདིའི་ཐལ་བ་དེ་མི་བསྐྱོད་བདེ་བ་ཁ་ཅིག་ལ་གཏོང་བ་རེད་ཟེར་ལ་རེད་བ། མ་གཏོགས་འདི་ཉན་ཐོས་སྡེ་པ་སྤྱི་ཙམ་པ་ལ་ཐལ་བ་དེ་གཏོང་བ་མ་རེད་ད། ད་འདིའི་ཐལ་བ་གཏོང་ས་དེ་ཀྱང་ལོགས་ཀ་ལོགས་ཀ་ཡོད་རེད་ད། རང་སྡེ་ཚང་མ་ལ་གཅིག་གཅིག་གང་ག་ལོག་ལ་གཏོང་བསྡད་ཡོད་མ་རེད་ད། དཔེར་ན་ད་ལྟ་བདག་མང་པོ་ཐལ་བ་དེ་གི་གཅིག་བྱས། ཨ་ནི་བདག་རྫས་སུ་འགྱུར་བའི་ཐལ་བ་དེ་གི་གཉིས་བྱས། འཇིག་ལྟ་ཕྱིན་ཅི་མ་ལོག་པའི་ཐལ་བ་དེ་རང་སྡེ་གོང་མ་ཚང་མ་ལ་གཅིག་གཅིག་གི་ཐལ་བ་ཆགས་བསྡད། ད་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་ཟེར་བསྡད་ཡ་དེ། སྤྱིར་བཏང་དེ་རང་སྡེ་གོང་མ་ཚང་མ་ལ་གཅིག་གཅིག་གི་ཐལ་བ་དེ་འཕེན་ཆོག་ས་རེད་བསམ་བསམ་ཡིན་དུས་དེ། ཡིན་ན་གཙོ་བོ་དེ་མི་བསྐྱོད་བདེ་བ་ཁ་ཅིག་ལ་ཕུང་པོ་ལྔ་བདག་བསྡད་མཁན་ད། ལྷག་མེད་མྱ་ངན་ལས་འདས་པའི་ཚེ་ངེས་པར་དུ་བདག་རྒྱུན་ཆད། ཕུང་པོ་ལྔ་བདག་གང་ཞིག་དེ་རྒྱུན་ཆད་པའི་ཕྱིར་ཟེར་ནས་ཕུང་པོ་ལྔ་བདག་བསྡད་པ་དང་། རེད་བ། ལྷག་མེད་མྱ་ངན་ལས་འདས་པའི་ཚེ་ཨ་ནི་ག་རེ་ཡིན། ཕུང་པོའི་རྒྱུན་མར་མེ་ཤི་བ་ནང་བཞིན་རྒྱུན་ཆད་བསྡད་པ་དེ་ལ་དངོས་སུ་ཐལ་བ་འཕངས་པ་རེད། རྒྱུ་ནི་དེ་རུ་སྡེ་གོང་མ་ཚང་མ་ལ་ཐར་པ་དེ་འཕེན་ཆོག་ས་རོ། གང་ཡིན་ཟེར་ན། ལྷག་མེད་མྱ་ངན་ལས་འདས་པའི་ཚེ། ཨ་ནི། ཕུང་པོ་ལྔ། གལ་སྲིད་ཕུང་པོ་དེ་བདག་ཡིན་ན་དེ་གལ་ཏེ་རང་གི་མཚན་ཉིད་བསྟན་བྱས་ན། དེ་ལ་བཀལ་བའི་དངོས་པོ་འཇིག་པའི་ཕྱིར་ཟེར་བ་ནང་བཞིན། འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུ་ཐལ་བ་ནང་བཞིན། ཕུང་པོ་བདག་ཡིན་ན་ཨ་ནི། ལྷག་མེད་མྱ་ངན་ལས་འདས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་བཞག་དེ་གི་ཨ་ནི་ཕུང་པོ་བདག་ཡིན་པ་དེ། ཕུང་པོ་གདགས་གཞིའི་ངོས་ནས་ཡོད་པ་དེ། ཕུང་པོའི་ངོས་ནས་གདགས་གཞིའི་ངོས་ནས་ཡོད་པ་དེ་བདག་བཀག་ཚར། དེ་བདག་བཀག་ཚར་ཡིན་ཙང་དེ་ནི་ད་ཕུང་པོ་བདག་དེ་འཇིག་ཚར། ཨ་རེད། ཕུང་པོའི་བདག་དེ་འཇིག་ཚར་ཡིན་ཙང་ད་དེའི་ཚེ་ཨ་ནི་བདག་དེ་རྒྱུན་ཆད་པར་ཐལ། ཕུང་པོ་དེ་བདག་གང་ཞིག་དེ་རྒྱུན་ཆད་པའི་ཕྱིར་ཏེ། འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུ་ཐལ་བ་དེ་ཁོང་ཚོ་ཏག་ཏག་སླེབས་རེད་བ། དེའི་རིགས་པ་དེ་མྱ་ངན་འདས་ཚེ་ངེས་པར་བདག་ཆད་འགྱུར་ཟེར་ཡ་དེ་རུ་སྡེ་གོང་མ་ཚང་མ་ལ་སྤྱི་ཡི་ཆ་ནས་ཚང་མ་ལ་ཐར་པ་དེ་འཕེན་ཟེར་ན་མི་འགྲིག་པ་རང་མི་འདུག་ག། ད་དེ་ནས་ཐལ་བ་ལྔ་པ་དེ། མྱ་ངན་འདས་སྔོན་སྐད་ཅིག་དག་ལ་ནི། སྐྱེ་འཇིག་བྱེད་པོ་མེད་པ་དེ་འདྲ་མེད་ཟེར། ལས་ཟད་པ་ལས་བྱེད་པ་ཆུད་ཟ་བའི་ཐལ་བ་དང་། དེ་ཐལ་བ་ལྔ་པ་དེ་ག་རེ་ཟེར་ན། ལས་དགེ་སྡིག་གི་ལས་སྔོན་བསགས་ཟིན་པ་དེ། དེ་རྣམ་སྨིན་མ་མྱོང་བའི་རྣམ་སྨིན་ཆུད་ཟོས་སུ་ཐལ་བ། མྱ་ངན་འདས་སྔོན་སྐད་ཅིག་དག་ལ་ནི། སྐྱེ་འཇིག་བྱེད་པོ་མེད་པ་དེ་འདྲ་མེད་ཟེར་དེ་ཡ་གི་རྐང་པ་གཉིས་པོ་དེ་གི་ལས་དགེ་སྡིག་གི་ལས་བསགས་ཟིན་པ་དེ། བསགས་ཟིན་པའི་གི་དེ་རྣམ་སྨིན་དེ་དུས་ནམ་ཡང་མྱོང་རྒྱུ་མེད་པ། ལས་འབྲས་ཆུད་ཟོས་པའི་ཐལ་བ་གཏོང་ཡོད། ག་རེ་ཟེར་ན་ད་ཕུང་པོ་དེ་བདག་ཡིན་ན། ད་མྱ་ངན་འདས་སྔོན་ཟེར་རེད་ལ། མྱ་ངན་འདས་ཟེར་དེ་འདི། ད་གིན་དེ་ལྷག་མེད་མྱ་ངན་ལས་འདས་ཟེར་རེད། དངོས་གནས་དགྲ་བཅོམ་པ་མྱ་ངན་འདས་དང་བཤད་རེད་ད། ད་གཉིས་པ་དེ་མྱ་ངན་འདས་ཟེར་དེ་ཡ་དེ། ལྷག་མེད་མྱ་ངན་འདས་ཟེར་བའི་དགྲ་བཅོམ་པ་གོ་རྒྱུ་མ་རེད། ད་འདི་མྱ་ངན་འདས་ཟེར་ཡ་དེ་ང་ཚོ་སྤྱིར་བཏང་ནང་གི་ཤི་ཡ་ལ་གོ་ཡ། རེད་བ། དཔེར་ན་བླ་མ་སྐྱེས་ཆེན་དམ་པ་དེ་གཅིག་སྐུ་དྲུང་དྲུང་ནས་མྱ་ངན་ལས་འདས་སོང་ཟེར་ནས་ཞེ་ས་བཟོ་གི་རེད་བ། མི་ཐ་མལ་པ་ཡིན་ན་ཤི་སོང་ཟེར་གི་རེད་བ། བྱས་ཙང་འདི་མྱ་ངན་འདས་ཟེར་དེ་ཤི་བ་ལ་གོ་གི་ཡོད། ཐ་མལ་པ་ཤི་བ། རེད་བ། སེམས་ཅན་ཐ་མལ་པ་དེ་དག་མྱ་ངན་ལས་འདས། མྱ་ངན་ལས་འདས་པའི་སྔོན་དུ། མྱ་ངན་ལས་འདས་པའི་སྔོན་ཟེར་ན་མ་ཤི་བའི་གནས་སྐབས། ཨ་རེད། ཁོ་མྱ་ངན་ལས་འདས་པའི་སྔོན་དེ་ཁོ་ག་རེ་ཁོ་མ་ཤི་བའི་གནས་སྐབས་རེད་བ། མ་ཤི་བའི་གནས་སྐབས་དེ་ལ། མྱ་ངན་ལས་འདས་པའི་སྔོན་གྱི་ཨ་ནི་གནས་སྐབས་ཀྱི་ཕུང་པོ་དེ་དག་རེད་བ། ཕུང་པོ་དེ། མྱ་ངན་ལས་འདས་པའི་སྔོན་གྱི་ད་ཕུང་པོ་ཞེས་རེད་བ། དེ་ཕུང་པོ་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འཇིག་བྱེད་པས། རེད་བ། ཨ་ནི་མྱ་ངན་ལས་འདས་པའི་ཚེ་ཁ་ཚུར་བཤད་པ་ནང་བཞིན་ཕུང་པོ་དེ་ཕྱི་མ་འགྲོ་གི་མ་རེད་བ། ཕུང་པོ་དེ་ཚེ་འདི་ལེན་འགྲོ་གི་འདུག་བ། ཕུང་པོ་དེ་སྐད་ཅིག་གིས་སྐྱེ་འཇིག་བྱས་ནས། རེད་བ། ཨ་ནི་སྐྱེ་བ་ཕྱི་མ་མི་འགྲོ་བ་ནང་བཞིན་གལ་སྲིད་ཕུང་པོ་བདག་ཡིན་ན་བདག་དེ་ཡང་སྐད་ཅིག་གིས་ཚེ་འདི་ཡི་སྲོག་འགག་ཡིན་དེ་ལ་སྐྱེ་བ་ཕྱི་མ་མི་འགྲོ་བ་ཡིན་ཙང་སྔ་མའི་ལས་བྱས་པ་དེ་སྐྱེ་བ་ཕྱི་མའི་གི་ག་རེ་མི་མྱོང་བས། ལས་འབྲས་ཆུད་ཟོས་ཐལ་གི་འདུག་ཨ་ཡ་ད་དེ་ད་ཐ་མལ་པའི་གང་ཟག་དེ་མྱ་ངན་ལས་འདས་པའི་ཚེ། མྱ་ངན་ལས་འདས་པའི་སྔོན་དུ་ཕུང་པོ་དེ་རེད་བ། མྱ་ངན་ལས་འདས་པར་ཞུགས་པའི་སྔོན་གྱི་སྐད་ཅིག་དག་ལ་ནི། ཕུང་པོ་སྐད་ཅིག་རེ་རེར་སྐྱེ་འཇིག་བྱེད་པ་ལྟར། བདག་ཀྱང་སྐད་ཅིག་རེ་རེར་ངོ་བོ་ཉིད་ཀྱིས་སོ་སོ་བའི་སྐྱེ་འཇིག་བྱེད་པར་འགྱུར་རོ། དེའི་ཕྱིར་སྐྱེ་བ་དྲན་པ་ན་ཇི་ལྟར་ངེས་ལན་དུ་སྔོན་བྱུང་བ་ཇི་ལྟར། ཨ་ལས་ད་དགག་བྱ་ལ་བརྟེན་ནས་བཤད་ཀྱི་རེད་འདུག་ཨོ་ཡ། ད་འདི་དགག་བྱ་ལ་བརྟེན་ནས་བཤད་ཀྱི་རེད་ད་དེ། དགག་བྱ་ལ་མ་བརྟེན་ན་བྱས་ཙང་གི་དེ་ཁོ་མི་ཤེས་ཀྱི་ན་ཁོ་དགག་བྱ་ལ་བརྟེན་ནས་གསུང་གི་རེད་འདུག་ག་རེ་ཟེར་ན་ཕུང་པོ་དེ། ཕུང་པོ་བདག་ཁས་ལེན་གྱི་ཡིན་ན་ཕུང་པོ་དེ་སྐད་ཅིག་རེ་རེ་གི་སྐྱེ་འཇིག་བྱེད་འགྲོ་གི་རེད། ཕུང་པོ་དེ་སྐད་ཅིག་རེ་རེ་གི་སྐྱེ་འཇིག་ཚེ་འདི་ཡི་རྣམ་ཤེས་ཁ་བྲལ་རེ་ཕུང་པོ་སྐྱེ་བ་ཕྱི་མ་འགྲོ་གི་མ་རེད་བ། རེད་བ། དེ་མི་འགྲོ་བ་ཡིན་ཙང་ད་ཕུང་པོ་བདག་ཡིན་ན་བདག་དེ་ཡང་ཕུང་པོ་གི་སྐྱེ་འཇིག་སྐད་ཅིག་རེ་རེ་སྐྱེ་འཇིག་ཇི་ལྟར་བྱེད་པ་ནང་བཞིན་ཕུང་པོ། ཚེ་འདི་ཡི་ཕུང་པོ་འགག་ཕྱི་མ་མི་འགྲོ་བ་ནང་བཞིན་བདག་དེ་ཡང་ཨ་ནི་ཚེ་འདི་ལ་འགག་ནས་ཕྱི་མ་མི་འགྲོ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་ལས་བསགས་སྔོན་གྱི་བདག་དེ་སྐྱེ་བ་ཕྱི་མའི་གི་སྐབས་སུ་རྣམ་སྨིན་མ་མྱོང་བའི་གི་ལས་འབྲས་ཆུད་ཟོས་ཐལ་བ་ཞིག་འདུག་བ། ཡིན་ན་ཡིན་དེ་དེ་འདྲ་ཡིན་ན་སྐྱེ་འཇིག་བྱེད་དགོས་ཀྱི་འདུག་བ། སྐད་ཅིག་རེ་རེ་ལ་སྐྱེ་འཇིག་བྱེད་འགྲོ་གི་འདུག་བ། འདི་ཚིག་ཟིན་ལ་སྐད་ཅིག་ལ་སྐྱེ་འཇིག་བྱེད་པོ་མེད་ཟེར་ལབ་འདུག་བ། བྱས་ཙང་གི་དེ་ཁོ་མ་ཞིག་གི་ཆོག་དེ། དེ་འདྲ་སྐད་ཆ་བཤད་ན་ག་རེ་འདུག་ཕུང་པོ་སྐད་ཅིག་རེ་རེ་ལ་སྐྱེ་འཇིག་བྱེད་དགོས་པ་ནང་བཞིན་བདག་དེ་ཡི་སྐད་ཅིག་རེ་རེ་ལ་སྐྱེ་འཇིག་བྱེད་དགོས་སྟངས་དེ་སླེབས་ཡོང་གི་འདུག་བ། འདི་ཚིག་ཟུར་ཅི་ཟེར་འདུག་དེ་ནི་སྐད་ཅིག་དག་ལ་ཤན་འབྱེད་བྱེད་ཀྱི་མེད་ཟེར་ལབ་འདུག་བ། སྐད་ཅིག་དག་ལ་ཤན་འབྱེད་བྱེད་ཀྱི་མེད་ཟེར་ཡིན་ཙང་དེ་ནི་ཁོ་མ་ཤི་ཤི་ན་བཟོ་ཞེས། ད་འདི་དགག་བྱ་ལ་བསྟུན་ནས་བཤད་དགོས་ཀྱི་འདུག་བ། དགག་བྱ་དང་འབྲེལ། དགག་བྱ་དང་འབྲེལ་ནས་བཤད་ཡོང་དུས་ལ་ག་རེ་ཟེར་ན། མྱ་ངན་ལས་འདས་པའི་སྔོན་གྱི་ཚེ་སྔ་མ་དེ། མྱ་ངན་ལས་འདས་པའི་སྔོན་གྱི་ཚེ་སྔ་མ་དེ། ཨ་ནི་ཕུང་པོ་དེ་སྐད་ཅིག་སྐད་ཅིག་གིས་ཤན་འབྱེད་བྱས་ནས་ཁོ་འཇིག་ནས། སྐྱེ་བ་ཕྱི་མ་མི་འགྲོ་བ། རེད་བ། དེ་ནང་བཞིན་སྐྱེ་བ་སྔ་མའི་གོ་ས་དེ་ཡང་ཨ་ནི་ག་རེ་ཡིན། སྐད་ཅིག་གིས་འཇིག་ནས་སྐྱེ་བ་ཕྱི་མ་མ་འགྲོ་གི་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ཚེ་ཕྱི་མའི་གི་གང་ཟག་དེ། རེད་བ། ཚེ་ཕྱི་མའི་གང་ཟག་དེ། ཚེ་ཕྱི་མའི་གང་ཟག་དེ་ཚེ་སྔ་མ། རེད་བ། ཤན་འབྱེད་བྱས་པ་ལ་བརྟེན་ནས་ཨ་ནི་ཚེ་ཕྱི་མ་དེ་འཇུག་པ་མ་ཡིན་པ་ཆགས་འགྲོ་གི་འདུག་ཤན་འབྱེད་བྱེད་པོ་མེད་པས། མྱ་ངན་ལས་འདས་པའི་སྔོན་གྱི་ཚེ་སྔ་མ་དེ་ཕུང་པོ་སྐད་ཅིག་རེ་རེ་གིས་ཤན་འབྱེད་བྱས་པ་ནང་བཞིན་བདག་དེ་ཡང་སྐད་ཅིག་རེ་རེ་གིས་ཤན་འབྱེད་བྱས་ནས་ད་ག་རང་འཆི་བའི་ཚེ་དེ་འགག་འགྲོ་གི་འདུག་ད་དེ་ནས་སྐྱེ་བ་ཕྱི་མ་ལས་རེད། སྐྱེ་བ་ཕྱི་མའི་གི་གང་ཟག་དེ། སྐྱེ་བ་ཕྱི་མའི་གི་གང་ཟག་དེ་སྐྱེ་བ་སྔ་མ་ཤན་འབྱེད་བྱས་པའི་གི་དབང་གིས་ཨ་ནི་སྐྱེ་བ་ཕྱི་མ་ལ་དེ་འདྲའི་འཇུག་པ་མེད་མཁན་ཅིག་ཆགས་འགྲོ་གི་འདུག་ཟེར། དེ་གཉིས་འབྲེལ་མེད། དཔེར་ན་མི་གཞན་པ་ཤི་འགྲོ་རིང་ལ་སོ་སོ་འཁྲུལ་གི་མ་རེད་བ། དེ་ནང་བཞིན་གི་ཚེ་སྔ་མའི་དེ་སྐད་ཅིག་གིས་ཤན་འབྱེད་བྱས་ནས་དེ་མར་མེ་ཤི་བ་ནང་བཞིན་འགག་འགྲོ་ནས་ཚེ་ཕྱི་མ་དེ་དེའི་སྐད་ཅིག་གིས་ཤན་འབྱེད་བྱས་པའི་གི་སྐྱེ་བའི་གི་རྒྱུ་ཕྱི་མ་ཞིག་དེ་ཤན་འབྱེད་བྱས་པའི་གི་རྒྱུ་ཕྱི་མ་ཞིག་ཆགས་གི་མི་འདུག་ཟེར། ཤན་འབྱེད་བྱེད་པོ་མེད་པས་ཟེར། ད་དེ། སྐྱེ་བ་སྔ་མ་དེ་སྐད་ཅིག་རེ་རེ་གིས་ཤན་འབྱེད་བྱས་པའི་མར་མེ་ཤི་བ་ནང་བཞིན་དེ་རྒྱུན་ཆད། ད་ཚེ་ཕྱི་མ་དེ་སྔ་མའི་གི་སྐད་ཅིག་གིས་ཤན་འབྱེད་བྱས་པའི་གི་མར་རྒྱུན་མཐུད་ནས་སླེབས་པ་མ་ཡིན་མཁན་ཅིག་ཆགས་བཞག་འདུག་དེ་འདྲ་ཡིན་ཙང་ལས་བསགས་པ་དེ་གི་ཕྱི་མ་དེ་ག་རེ་མྱོང་གི་མི་འདུག་དེ་ལས་སྔ་མས་བསགས་པ་དེ་ཕྱི་མས་མྱོང་གི་མེད་པ་ཡིན་ཙང་ཨ་ནི་ག་རེ་ལས་འབྲས་ཆུད་ཟོས་པར་ཐལ་བ་འདུག་འོ་དེ་རེད་འདུག་ད། ད་ཐལ་བ་དྲུག་པ་དེ་གཞན་གྱིས་བསགས་ན་གཞན་གྱིས་ཟ་བར་འགྱུར། གལ་ཏེ་མྱོང་ན། རེད་བ། ད་དེ་ད་འདི་གི་སྐྱེ་བ་སྔ་མ་དེ་གི་ལས་དགེ་སྡིག་གི་བསགས་པ་དེ་ད་ལྟ་ཚེ་ཕྱི་མ་དེ་གི་གལ་སྲིད་ཀྱི་མྱོང་གི་ཡིན་ན་ཁྱེད་གཉིས་རྒྱུ་གཞན་ཆགས་འགྲོ་གི་འདུག་བ། རྒྱུ་ཐ་དད་ཆགས་འགྲོ་གི་འདུག་བ། རྒྱུ་གཞན་དང་རྒྱུ་ཐ་དད་ཆགས་དང་ཡིན་ཙང་ཨ་ནི་ག་རེ་ཡིན་གོ། གཞན་གྱི་གི་ལས་དགེ་སྡིག་བསགས་པ་དེ་རྒྱུ་གཞན་གྱི་གི་ཨ་ནི་ག་རེ་ཟ་བ། རེད་བ། མྱོང་བར་ཐལ་གི་འདུག་རེད་བ། དེ་ལྟ་ན་ལས་མ་བྱས་པ་འཕྲད་པར་ཐལ་གི་འདུག་ཟེར། ད་ཐལ་བ་དྲུག་པ་དེ་ག་རེ་རེད། ལས་མ་བྱས་པ་འཕྲད་པར་ཐལ་བ། གཞན་གྱིས་བསགས་ན་གཞན་གྱིས་ཟ་བར་འགྱུར་ཟེར་ཡི་དེ་གི་ཐལ་བ་དེ་ལས་མ་བྱས་པ་འཕྲད་པའི་ཐལ་བ་ཟེར། ཨ་ཡ་ད་དེ་གི་ཐལ་བ་དྲུག་པ་དེ་རེད་འདུག་བ། ཡ་ད་ཤོད་ཤིག་དེ།